བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་དེང་སྐབས་འཛམ་གླིང་ནང་ལ་ཡ་Artificial Intelligence འམ་མིས་བཟོས་རིག་ནུས་ཀྱི་འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་འགྲོ་བཞིན་པའི་ཁྲོད་འདི་ལ། ད་བོད་པའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན། བཞུགས་སྒར་དུ་རྟེན་གཞི་བྱས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བཟོ་སྐྲུན་གནང་བའི་གི་སྨོན་ལམ་རིག་ནུས་ཀྱི་ལས་གཞི་འདིའི་ནང་ལ་ཡ། ད་བོད་པའི་གཞོན་སྐྱེས་མང་པོ་ཅིག་ཕྱག་ལས་གནང་བཞིན་པ་རེད། རིང་མིན་སྤྱི་ཟླ་11གི་ཚེས་3ཉིན་ལ་ཡ། སྨོན་ལམ་རིག་ནུས་ཀྱི་མངོན་འགྱུར་ཐེངས་གཉིས་པ་དེ་ཚོགས་པ་དང་འབྲེལ་ནས། ད་སྨོན་ལམ་རིག་ནུས་དང་འབྲེལ་བའི་གི་ལས་གཞི་དང་ལས་འཆར་གསར་བ་མང་པོ་ཅིག་ངོ་སྤྲོད་དང་དབུ་འབྱེད་གནང་གི་ཡོད་རེད། དེ་རིང་ང་ཚོའི་བློ་གསར་གཞོན་ནུ་ཅེས་པའི་ལས་རིམ་འདིའི་ནང་ལ་ཡ། ད་སྨོན་ལམ་རིག་ནུས་ཀྱི་རྒྱབ་ལོགས་ལ་ཡ་ཕྱག་ལས་གནང་མཁན་གྱི་ད་སྨོན་ལམ་རིག་ནུས་ཚན་པའི་Associate Technical Lead འམ་མཉེན་ཆས་ལས་འཆར་འགན་འཛིན་གཞོན་པ་བཀྲ་ཤིས་ཚེ་རིང་ལགས་དང་། ད་ག་ནང་བཞིན་Senior AI Engineer འམ་མིས་བཟོས་རིག་ནུས་འཆར་འགོད་པ་རྒན་པ་བསྟན་འཛིན་དགེ་ཆེ་ལགས། ད་ག་ནང་བཞིན་སྨོན་ལམ་རིག་ནུས་ཚན་པའི་གི་Executive Director འམ་འཛིན་སྐྱོང་འགན་འཛིན་བསྟན་འཛིན་ཉི་མ་ལགས་བཅས་གསུམ་གདན་ཞུས་ཀྱིས་ཁོང་རྣམ་པའི་ཕྱག་ལས་དང་མྱོང་ཚོར་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ད་ཐོག་མ་དེ་ལ་རྣམ་པ་གསུམ་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ལགས། ད་སྤྱིར་བཏང་ནས་ད་Artificial AI ཞུ་གི་འདུག་ད་Artificial Intelligence ཞུ་ཡས་འདི་སྒང་ལ་མི་མང་པོ་ཅིག་གིས་མཐོང་ད་གོ་ཡོད་རེད། ད་ཁ་ཤས་ཅིག་གིས་འདི་ད་བེད་སྤྱོད་བཏང་གི་ཡོད་རེད། སྤྱིར་བཏང་ནས་AI ལབ་ན་ག་རེ་ཡིན་མིན་ཅིག་ངོ་སྤྲོད་གནང་རོགས་ཞུ། ད་ང་ཚོ་མི་ལྕེ་མགོ་མ་ཚོས་མཁན་ཅིག་ལ་མིན་ཏེ་AI ལབ་ན་ག་རེ་རེད་ལབ་ནས་འོན་ཏེ་ཅིག AI ལབ་ཙམ་པ་ད་སྤྱིར་བཏང་ནས་ང་ཚོ་སྤྱིར་བཏང་ནས་problem solve བྱས་ཆེད་དུ་software ལ་བེད་སྤྱོད་བཏང་དགོས་དང་། འོན་ཏེ་ང་ཚོའི་programmer ལ་ཅིག་བྲིས་དགོས། གང་འདྲས་བྱེད་དགོས་མིན་ཚང་མ་མི་ཡིས་བྲིས་དགོས་ཡ། software དེ་ག་དང་ག་རེ་བྱེད་དགོས་མིན་ཚང་མ་སྔོན་བྲིས་བཞག་ད་དཀའ་ངལ་འདི་ཁག་ཁག་འདུག་ཙམ་པ། ཨ་ནི་ང་ཚོ་software དེ་ལ་མི་ཡིས་བྲིས་ཐུབ་ཡ་ཡོད་མ་རེད། དཀའ་ངལ་གང་འདྲས་བྱེད་དགོས་མིན། ད་འདི་ཁོ་རང་ཁོ་རང་སྦྱང་དགོས་ཁེལ་བ། ད་འདི་སྦྱང་ཡ་དེ་ལ་ཨ་ནི་འོན་ཏེ་AI ལ་Artificial Intelligence ཁོ་རང་རང་གིས་འདི་དཀའ་ངལ་ཅིག་ད་དཔེར་ན་translation ཡིན་ན་རེད། OCR ཡིན་ན་རེད། speech to text ཡིན་ན་ཁོ་རང་ཁོ་རང་གིས་ད་འཚོལ་ནས་pattern འདྲ་བོ་འཚོལ་ནས་ཨ་ནི་ཁོ་རང་ལ་སྦྱང་དགོས། འོ་འདི་ལ་ཨ་ནི་Artificial Intelligence ལབ་ནས་ད་འོ་འདི་ལ་འོ། ལགས་སོ། ད་ད་ལྟ་སྨོན་ལམ་རིག་ནུས་ཀྱི་ལས་འཆར་བརྗོད་ར་འདི་ནང་ལ་རྣམ་པ་ཚོས་ཀྱི་ད་སོ་སོ་སོ་ཕྱག་ལས་ཀྱི་ད་ལྟ་ང་ཚོ་designation ཞུ་ད་འདི་གི་ངོ་བོ་འདྲ་བོ་ཞིག་ག་རེ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ད་བཀྲ་ཤིས་ཚེ་རིང་ལགས་ཀྱི་ད་ཕྱག་ལས་ཀྱི་ངོ་བོ་གཙོ་བོ་འདྲ་བོ་ཞིག་ག་རེ་ཆགས་ཡོད་ན་ལགས། ང་རང་གི་ལས་གནས་འདྲ་བོ་དེ་ཡིན་པ་ཡིན་ན་ད་ལྟ་Associate Tech Lead བྱས། འདི་མཉམ་དུ་ད་ལྟ་ནི་ང་ཚོ་ཡིག་འཛིན་རིག་ནུས་ཅིག་ཡོད་ར། OCR ལབ་ར། པར་ནས་ཡི་གེ་བཟོ་ཡ་ཅིག་ཡོད་ར། དེ་གི་ཨ་ནི་འགན་དེ་ང་རང་འདྲ་བོ་ཞིག་འཁྱེར་ཡོད་ར། ཨ་ནི་འདི་མཉམ་དུ་ང་ཚོ་ད་ལྟ་Tech Lead ལ་ཨ་ནི་རོགས་པ་བྱས་ཡ་ཅིག་ཡོད་ར། འོ་དེ་རེད། AI ཅིག་ཡོད་ར། འོ་འདི་ད་བཟོ་ཡ་ཞིག་བྱས། ཨ་ནི་ད་དུང་ང་ཚོ་མཉམ་པོ་collaborators ལབ་ར། ཕྱི་རྒྱལ་དེ་ཡིན་ན་འདི་ཚོ་ཡོད་རྒྱུ་འདི་ཚོ་མཉམ་པོ་སྐད་ཆ་བཤད་དེ་ཡར་རྒྱས་ག་འདྲས་བཏང་དགོས་མེད། ཡང་གལ་སྲིད་ཁོང་ཚོས་ཀྱིས་ད་ང་ཚོ་ལ་ད་རོགས་པ་བྱེད་འདོད་ཡོད་ན་ག་འདྲས་རོགས་པ་བྱེད་དགོས་མེད་དང་དེ་འདྲ་བྱེད་བྱས། ད་མི་གཙོ་བོ་དེ་འདི་ད་ང་ཚོ་research བྱས་བྱས་AI དེ་ཡར་རྒྱས་ག་འདྲས་བཏང་དགོས་མེད། ང་ཚོ་བོད་ཡིག་ཆེད་དུ་ག་འདྲས་བཟོ་དགོས་མེད། ཨ་ནི་དེ་བཟོ་ཡ་བྱས། ཨ་ནི་མི་ལ་བཀྲམ་ཡ་དེ་ཚང་མ་ཡིན། ཨ་ནི་ད་ལྟ་ཁྱེད་རང་འཆར་འགོད་པ་རྒན་པ་གསུང་གི་འདུག་དེ་སྐབས་སུ་ཡང་ཁྱེད་རང་འོག་ལ་ཡ་ཕྱག་ལས་གནང་མཁན་ག་ཚོད་འདྲ་བོ་ཅིག་ཡོད་རེད། ང་མཉམ་པོ་ད་ལྟ་ང་ཚོའི་team འདྲ་བོ་ཅིག་ཡོད་ལ། ད་འོ་ན་ལ་data engineers ལ་ཕྲུ་གུ་གསུམ་བཞི་ཞིག་ཡོད། ད་ལྟ་ང་མཉམ་པོ་ལས་ཀ་བྱེད་ནས། ཨ་ནི་ད་ལྟ་ང་ད་ལྟ་གཙོ་བོ་དེ་ད་ལྟ་translation དང་དེ་ཚོ་འགན་འཁྱེར་དགོས་ད། ཡང་དེ་གཅིག་པ་གཅིག་རྐྱང་ཕྲུ་གུ་གཞན་པ་ཅིག་ད་ལྟ་ང་ཚོ་speech to text ལ་ད་text to speech ལ་ང་ཚོ་AI གཞན་པ་གཉིས་ཡོད་ད། འོ་འདི་ལ་ཡང་འགན་འཁྱེར་མཁན་གཞན་པ་ཅིག་ལགས་སོ། ད་ནང་བཞིན་བཀྲ་ཤིས་ཚེ་རིང་ལགས་ཀྱིས་འདི་ནང་ལོགས་ལ་ཡང་ད་མཉམ་དུ་ཕྱག་ལས་གནང་མཁན་ག་ཚོད་འདྲ་བོ་ཅིག་ཡོད་ན། ད་ལྟ་བར་དུ་ང་ཚོ་ལ་developer མི་12ནས་15བར་ལ་ཡོད། ལགས་སོ་ལགས་སོ། ལགས་སོ། དེ་ནས་ད་བསྟན་འཛིན་ཉི་མ་ལགས་འདྲ་བོ་ཡིན་ན་ད་ལྟ་འཛིན་སྐྱོང་འགན་འཛིན་ཆགས་བསྡད་ཀྱི་ཡོད་རེད་བ་ལ། སྤྱིར་བཏང་ནས་ད་ཁྱེད་རང་གི་ཕྱག་ལས་ངོ་བོ་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་ད་སྨོན་ལམ་ད་རིག་ནུས་ཀྱི་ལས་འཆར་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ད་ལས་བྱེད་ག་ཚོད་འདྲ་བོ་ཅིག་ཡོད་རེད། ལས་ཀ་བྱེད་སྟངས་འདྲ་བོ་ཅིག་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ལགས། ད་ལྟ་སྤྱིར་བཏང་ནས་ངའི་འགན་ནང་ལ་ད་འཛིན་སྐྱོང་ང་ཚོ་འགན་འཁྱེར་ཏེ་འཛིན་སྐྱོང་འགན་འཛིན་གྱི་ད་ལས་གནས་དེ་ག་ལ་ང་ལས་ཀ་བྱེད་བཞིན་པ་ཡིན། ད་སྤྱིར་བཏང་ནས་སྨོན་ལམ་རིག་ནུས་ལས་གཞི་འདྲ་བོ་ཆ་བཞག་ན་2022ལ་འགོ་བཙུགས་གནང་བ་རེད། ཨ་ནི་ད་ད་ལྟ་ལོ་གཉིས་པ་འདྲ་བོ་ཅིག་ཚར་བ་འདྲ་བོ་ཆགས་ཡོད་རེད་བ། ཨ་ནི་ད་ལྟ་བར་དུ་ད་ལོ་རིམ་དང་པོ་འདྲ་བོ་དེ་ཆ་བཞག་ན་ད་སྤྱིར་བཏང་འདུག་ང་ཚོ་རྩིས་རྒྱག་པ་ན་ད་ལྟ་བར་དུ་ད་གཞོན་སྐྱེས་དམིགས་བསལ་ང་ཚོ་ད་སྤོབས་པ་བྱེད་དགོས་ཡ་ཅིག་ལ་ཨ་ནི་བོད་པའི་གཞོན་སྐྱེས་500ཙམ། ད་500ལྷག་ཙམ་གྱིས་ང་ཚོའི་གི་ད་ལྟ་ལས་གཞི་སྨོན་ལམ་རིག་ནུས་ཀྱི་ལས་གཞི་འདི་ཐོག་ན་ཨ་ནི་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ལྟ་ང་ཚོའི་གི་དཔེར་ན་སྨོན་ལམ་མངོན་འགྱུར་དང་པོ་དེ་ང་ཚོ་2023གི་ཟླ་བ་11ཚེས་3ནང་བཏོན་པའི་སྐབས་ལ་ང་ཚོའི་གི་སྨོན་ལམ་རིག་ནུས་ཀྱི་web based application ལབ་ར་software མཉེན་ཆས་དང་པོ་དེ་ང་ཚོ་བཏོན་ཐུབ་པ་བྱུང་ཡོད་རེད། ད་འདི་ནང་ལོགས་ལ་སྤྱིར་བཏང་ད་ང་ཚོས་འདི་བཏོན་ཐུབ་ཡ་དེ་ལ་མི་མང་པོ་གི་རྒྱབ་སྐྱོར་ཡོད་རེད། ད་མཐོ་སློབ་ཁག་ཡིན་ནའི་རེད། ཕྱི་རྒྱལ་མཐོ་སློབ་ཁག་ཡིན་ནའི་རེད། ད་རོགས་ཚོགས་ཡིན་ནའི་རེད། འདི་དང་འདི་འདྲ་བ་ད་ད་ལྟ་ད་མཉེན་ཆས་བཟོ་མཁན་མང་པོ་ཅིག་སླེབས་བསྡད་ཡོད་རེད། གཞོན་སྐྱེས་འདི་ནང་ལོགས་ལ་ད་ཡང་སློབ་གྲྭ་ཁག་ནང་ལ་ ཕྱིས་སུ་སློབ་སྦྱོང་བྱེད་བསྡད་པའི་གི་སློབ་ཕྲུག་ཁག་མང་པོ་ཅིག་ང་ཚོའི་ལས་ཀ་དེ་ནང་ལ་ཨེ་ནོ་ཊེ་ཊར་སི་གི་འགན་འཁྱེར་བསྡད་པ་དེ་འདྲའི་མང་པོ་བྱུང་རེད། སློབ་གྲྭ་ནང་ལ་སློབ་གྲྭ་མར་ཐོན་བྱས་ད་ད་ལྟ་ལས་ཀ་མ་བྱེད་མཁན་ཅིག་ཊེ་རན་སི་ཤན་པི་རི་ཡོཌ་ལབ་ཀྱི་རེད་བ། དེ་དུས་ཡུན་ནང་ལ་ཡང་བསྡད་བསྡད་མཁན་གཞོན་སྐྱེས་མང་པོ་ཅིག་ཡོད། དེ་ཕྱིར་དེ་ལབ་དུས་ང་ཚོའི་གི་ད་ད་ལྟ་ངེད་ཀྱི་འགན་ནང་གཙོ་བོ་ག་རེ་ལབ་ན་ད་ལྟ་ང་ཚོའི་གི་ལས་བྱེད་དེ་གའི་ཡར་བདམས་ཐོན་བྱེད་ཡ་བྱས། སྤྱིར་བཏང་ལས་གཞི་ཁོ་རང་ནང་ལ་ང་ཚོའི་གི་ད་ལྟ་རིག་ནུས་དེ་ལ་ཁག་བཞི་འདྲ་ཆགས་བསྡད་ཡོད་རེད། དང་པོ་དེ་ང་ཚོ་ཡིག་སྒྱུར་རིག་ནུས་དེ་ཆགས་བསྡད་ཡོད་རེད་བ། དེ་ནས་འབྲི་ཀློག་རིག་ནུས་དེ་ཆགས་བསྡད་ཡོད་རེད། མཐའ་མ་དེ་ང་ཚོ་OCR་ད་ལྟ་ང་ཚོའི་གི་པར་ནས་ཕར་ཡི་གེ་ལ་ཕར་བསྒྱུར་ཡས་དེ་རིག་ནུས་ཅིག་ཆགས་བསྡད་ཡོད། ད་འདི་ནང་ལོགས་ལ་ད་ལྟ་བར་དུ་མི་500་གི་ཕྱག་ལས་གནང་བ་རེད། ད་ད་ལྟ་འདྲ་ཆ་བཞག་ན་མི་200་མ་ཟིན་ཞིག་ང་ཚོ་འདི་ནང་ལས་ཀ་བྱེད་བཞིན་པ་རེད། ད་འདི་ཚོ་ནང་ལོགས་ལ་སྡེ་ཚན་སོ་སོ་ཁག་ནང་ལ་མི་གི་ནུས་པ་དེ་ཡར་བསྐྲུན་ཐུབ་ཡས་དང་། མི་དེ་གས་ཀྱི་ཡང་བདེ་སྡུག་ལ་ལྟ་ཡས་དང་། ལས་ཀ་ཁོ་རང་ལས་གཞི་ཁོ་རང་ཚགས་ཚུད་པོ་ཕར་འགྲོ་ཐུབ་ཡས་ཅིག་ཡོད་ར། མཉམ་རུབ་ཐོག་ནས་འོ་འདི་ད་འགན་གཙོ་བོ་འདྲ་ཞིག་འགྲོ་གི་ཡོད་མེད་དང་ཅིག་སུ་པར་ཝི་ཤན་ལབ་ར་ཨིན་ཇི་ཐོག་ནས་ཞུ་བ་ན་འདི་ངའི་འགན་གཙོ་བོ་འདྲ་ཆགས་བསྡད་ཡོད་རེད་ཞུ་ཡས། ལགས་སོ། ལགས་སོ། དེ་ནས་བཀྲ་ཤིས་ལགས་དང་བསྟན་འཛིན་དགེ་བཤེས་ལགས་གཉིས་ལ་བཀའ་འདྲི་ཞུ་གི། ད་རྣམ་པ་གཉིས་འཕྲུལ་རིག་རང་ཐོག་ལ་ཐད་ཀར་འབྲེལ་བ་ཆགས་དུས་སྐབས་ལ་སྤྱིར་བཏང་ད་ལྟ་རྣམ་པ་ཚོས་ཕྱག་ལས་གནང་བཞིན་པའི་གི་སྨོན་ལམ་རིག་ནུས་ཅིག་ཡོད་ར། འདི་དང་ཡང་རིག་ནུས་གཞན་པ་བར་ལ་ཁྱད་པར་ག་རེ་ཡོད་རེད། ད་རིག་ནུས་མང་པོ་ཡོད་རེད་བ། ད་ChatGPT་དང་ཅིག་ད་ལྟ་Claude་དང་འདི་གསུང་གི་འདུག་དེ་ཚོ་བར་ལ་ཁྱད་པར་ག་རེ་ཡོད་རེད། དཔེར་ན་ཆ་བཞག་ན་སྨོན་ལམ་AI་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད། ད་འདི་ཁ་ཕྱོགས་ལ་ད་ལྟ་ད་ChatGPT་འདྲ་བོ་དང་ད་Claude་ལབ་ད་དེ་ཚོ་ལ་Large Language Model་ལབ་ད། ད་ཁོང་ཚོ་ལ་རྒྱུ་ཆ་ཞིག་ཡོད་ར། ཌེ་ཊ་འདི་ད་ང་ཚོ་ཝེབ་ད་ག་ལ་ཨིན་ཊར་ནེཊ་ནང་ལོགས་ལ་ཝེབ་སའིཊ་ཡོད་རྒྱུ་ཚང་མ་འདྲ་ཞིག་ད་ཁོང་ཚོ་ཡོད་པ་འདྲ་རེད། ད་འདི་ཡིན་ཙམ་པ་མང་ཆེ་ད་ཨིན་ཇི་འདྲ་རེད། ཁོང་ཚོ་མང་ཆེ་ཨིན་ཇི་བྱས། འདི་ཡིན་ཙམ་པ་ད་ང་ཚོ་བེད་སྤྱོད་བཏང་ཙམ་པ་དམིགས་བསལ་Claude་ལ་བོད་ཡིག་ད་ང་ཚོ་ཡོད་ད་ཡོད་ད། ཡིན་ན་ཡང་ད་ཅིག་ཨིན་ཇི་གི་བྲིས་སྟངས་ཞིག་ཡོད་ད། ད་ཨིན་ཇི་གི་ད་ང་ཚོ་ཨི་མེལ་ཅིག་བྲིས་པ་ཡིན་ན་ཨིན་ཇི་བྲིས་སྟངས་འདྲ་བྲིས་ཅིག་ཨིན་ཇི་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཡོད་ཀྱི་འདུག་ད་ང་ཚོ་འདྲ་བོ་ཡིན་ན་ཅིག་སྦྱོང་བརྡར་སྤྲད་པ་ཡིན་ན་རིག་ནུས་ལ་ཌེ་ཊ་ཚང་མ་བོད་ཡིག་རང་ལ་ཤུགས་མང་བརྒྱབ། ཨིན་ཇི་དེ་ད་ང་ཚོ་དེ་ཤུགས་ཆུང་བ་རྒྱག་ཡ་འདུག་ཡ། འོ་འདི་གི་ད་ང་ཚོ་དེ་བོད་ཡིག་ལ་བདམས་ཚར། བོད་ཡིག་གི་ད་བོད་ཡིག་བྲིས་སྟངས་དེ་ཚོ་ཡིན་ནའི་བོད་ཡིག་གི་ཆོས་དེ་ཡག་ཡོད་ཀྱི་འདུག་ཡ། འོ་འདི་ང་ཚོ་ད་དེ་ཞུ། ལགས་སོ། བཀྲ་ཤིས་ལགས་འདི་ག་ལ་སྣོན་པ་སྐྱོན་ཡོད་ན། རེད། ད་ད་ལྟ་ང་ཚོ་གི་རིག་ནུས་བཞི་དེ་ཆ་བཞག་ན་ད་ར། རིག་ནུས་བཞི་དེ་ག་འདྲ་རེད་ལབ་ན་ང་ཚོ་མིག་དང་ཨམ་ཅོག་དང་ཁ་དང་དེ་ཚོ་ལོགས་ཀ་ལོགས་ཀ་བཟོ་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ChatGPT་འདྲ་བོ་དང་དེ་འདྲའི་སྐད་ཆ་བཤད་དུས་Large Language Model་ལབ་ད། དེ་ཚོ་ཡིན་ན་Multimodal་འདྲ་བོ་ཡིན་ན་ད་ར། དེ་འདྲའི་མོ་ཌེལ་གཅིག་གིས་ཨ་ནི་ཨམ་ཅོག་གོ་ཐུབ་ཡོད་རྒྱུ། མིག་གིས་མཐོང་ཐུབ་ཡོད་རྒྱུ། སྐད་ཆ་བཤད་ཐུབ་ཡོད་རྒྱུ། དེ་ལབ་དུས་མོ་ཌེལ་བཞི་ཀ་གཅིག་ནང་འཛོམས་རྒྱུ་འདྲ་བོ་ཅིག་ཆགས་ཡོད་ད། ང་ཚོ་གི་ད་ལྟ་མོ་ཌེལ་ཡོད་བཞིན་པ་དེ་མོ་ཌེལ་ཚང་མ་ལོགས་ཀ་ལོགས་ཀ། མིག་ལོགས་ཀ་བཟོ་རྒྱུ། ཨམ་ཅོག་ལོགས་ཀ། ཁ་ལོགས་ཀ་བཟོ་རྒྱུ་འདྲ་བོ་རེད་ར། ཡིན་ནའི་ད་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད། ད་ལྟ་ང་ཚོ་ChatGPT་དེ་ཚོ་ལ་ཡིན་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། ཨིན་ཇི་མཁས་དབང་གཅིག་ལ་ཨ་ནི་བོད་པ་གི་སྐད་སྒྱུར་ཅིག་བཞག་རྒྱུ་འདྲ་བོ་ཆགས་ཡོད་ར། སྐད་སྒྱུར་བཞག་དུས་ཙམ་པ་ལ་ཁོས་ཀྱི་ཕར་ཕྱོགས་ལ་ཨའི་ཌི་ཡ་ཡོད་རྒྱུ་དེ་ཁྱོད་ལ་ཚང་མ་བཤད་ད་བཤད་ཐུབ་ཀྱི་རེད། དེ་ལས་ཡིན་ན་ཡང་དེ་བར་ལ་ཊེ་རན་སི་ལེ་ཤན་གྱི་བར་ལ་ཨ་ནི་ཨིན་ཕོར་མེ་ཤན་བརླག་འགྲོ་ཡ་འདྲ་བོ་དང་དེ་འདྲའི་དཀའ་ངལ་ཡོད་ར། ད་གལ་སྲིད་ང་རང་ཚོ་གི་བོད་པ་རང་གི་བོད་ཡིག་རང་ཤེས་མཁན་གྱི་LLM་ཅིག་ཊེ་རེན་བྱས་ན་ད་ར་ག་འདྲ་ཆགས་ཡོད་ལབ་ན། ཨ་ནི་བོད་པ་མི་གཅིག་ལ་ཨ་ནི་ད་ད་ལྟ་ChatGPT་གི་ཤེས་རྒྱུ་གང་ཚ་ཁོ་ལ་ལབ་རྒྱུ་འདྲ་བོ་ཆགས་ཡ་ཅོ། ཁོ་རང་གི་སྐད་ཆ་བཤད་སོང་ན་བོད་པ་གཅིག་གི་དངོས་གནས་ཁོ་རང་བསམ་བློ་བཏང་ན་སྐད་ཆ་བཤད་རྒྱུ་ཁ་ཐུག་ར། དཀྱིལ་མ་ལ་ཊེ་རན་སི་ལེ་ཊར་མེད་རྒྱུ་འདྲ་བོ་ཅིག་ཆགས་ཡ་ད། འོ་འདི་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་སྣོན་པ་ཅིག་ཞུ་ཆོག་ཞིག་ད་ལྟ་ང་ཚོས་ཀྱི་ད་རིག་ནུས་ཀྱི་སྦྱོང་བརྡར་རྒྱུ་ཆ་ཁག་ཅིག་ཡོད་ར། མང་པོ་ཞིག་ད་Claude་ད་དཔེར་ན་Claude་འདྲ་བོ་ཅིག་ཆ་བཞག་ན། ཨ་ནི་ང་ཚོས་ཁྱད་པར་ཅིག་ག་རེ་ཞུ་ན། ད་ལྟ་ང་ཚོས་ཀྱི་སྦྱོང་བརྡར་རྒྱུ་ཆ་མང་པོ་ཅིག་བོད་བརྒྱུད་ནང་བསྟན་གྱི་རྒྱུ་ཆ་ཁག་རེད། Tibetan Buddhism་ཞུས་ར། དེ་གི་རྒྱུ་ཆ་མང་པོ་ཅིག་ང་ཚོའི་སྦྱོང་བརྡར་རྒྱུ་ཆ་ནང་བསྡུས་བཞག་ཡོད་དུས། ད་ང་ཚོ་བོད་པ་ཡིན་པའི་གི་ཇི་མ་ཇི་བཞིན་གྱི་ཅིག་དུས་རྒྱུན་གྱི་བསམ་བློ་བཏང་སྟངས་ཡིན་ནའི་རེད། སྐད་ཡིག་ལ་ཐག་ཉེ་ལོས་དེ་ཧང་སང་ཡ་གི་ཁྱད་པར་ཤུགས་ཆེན་པོ་ཞུ་ཡ། ད་མི་སུ་འདྲ་ཅིག་ནས་སོ་སོ་བེད་སྤྱོད་བྱེད་པའི་སྐབས་ལ་རང་བཞིན་གྱི་དེ་ངོ་སྤྲོད་སོ་སོ་རྩད་གཅོད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་ལགས། དེ་ནས་ཉི་མ་ལགས་ད་ག་རང་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟའི་ཆ་ལ་སྨོན་ལམ་རིག་ནུས་འདི་བེད་སྤྱོད་དངོས་སུ་བཏང་མཁན་ཅིག་ཡོད་ར། ང་ཚོ་net user་གསུང་གི་ད་ག་ཚོད་འདྲ་བོ་ཅིག་འདུག་གྲངས་འབོར་ད་ལྟ་བར་དུ་ཁྱོན་བསྡོམས་ང་ཚོ་མཐའ་མ་ང་ཚོ་འདི་ལེན་པ་དེ་ལ་20000་ཙམ་འདྲ་བོ་ཅིག་གསུང་གི་འདུག་ར། ད་ད་ལྟ་ང་ཚོ་རིག་ནུས་འདི་ད་ལྟ་ཞུ་བ་ན་ད་ལྟ་རིག་ནུས་ད་དུང་ཡར་རྒྱས་བཏང་བཞིན་པ་ཡིན་དུས། ད་ང་ཚོ་གི་རིག་ནུས་འདི་ནང་ལོགས་ལ་ཡང་ང་ཚོའི་ཡུ་ཛར་ཌེ་ཊ་ལེན་ཡ་ཅིག་ཡོད་ར། དེ་ད་ལྟ་ཏོག་ཙམ་ཅིག་ང་ཚོ་འདི་མཚམས་བཞག་ཡོད་ར། ད་ད་ལྟ་ཏག་ཏག་འདྲ་བོ་ཅིག་ད་ངས་ད་ལྟ་ཞུ་ཐུབ་ས་མ་རེད་ར། ད་གང་ལྟར་20000་ཡས་མས་འདྲ་བོ་ཅིག་ད་ཉུང་མཐའ་ལ་ང་ཚོས་ཁ་སང་མཐའ་མ་ང་ཚོས་ཀྱི་ཌེ་ཊ་རི་ཀོཌ་བྱས་པ་ཅིག་ཡོད་ར། དེ་འདྲ་བོ་ཤར་འདུག་དེ་ནས་འདི་བཀའ་འདྲི་ཞུ་བསམ་སོང་། རྣམ་པ་ཚོ་ཚང་མ་སྨོན་ལམ་AI་ལ་ནི་ལས་ཀ་བྱེད་དུས་ད་ང་ཚོ་ཀམ་པུ་ཊར་དང་ད་སྤྱིར་བཏང་ནས་ད་གློག་ཀླད་དང་ཨེ་འདྲ་མང་པོ་མ་ཤེས་མཁན་ཅིག་ལ་ད་འདི་ལས་ཀ་འདི་ད་སོ་སོ་གི་བསམ་བློ་ནང་མ་ཤོང་ཡ་འདྲ་བོ་ཅིག་རེད་ད། ཡིན་ན་རྣམ་པ་ཚོ་འདི་སྒང་ལ་ཕྱག་ལས་གནང་བསྡད་ཡོད་ར། ཁྱེད་ཚོ་ ད་སོ་སོ་དང་པོ་སློབ་གྲྭ་ཐོན་པ་དང་ད་ག་རང་གི་ཐོག་ལ་སློབ་སྦྱོང་གནང་ཡོད་ན། ཨ་ནི་ད་ལྟ་སྤྱིར་བཏང་ནས་སྨོན་ལམ་གྱི་ཨ་ད་AI གི་ལས་གཞི་འདི་ནང་ལ་སླེབས་འགྲོ་ག་འདྲས་ཆགས། ད་སོ་སོ་སློབ་སྦྱོང་གི་རྒྱབ་ལྗོངས་འགྲོ་ག་འདྲས་འགྲོ་བཞིན་སླེབས། ང་ཡིན་ན་ད་ལྟ་B.Tech in Computer Science ལ་བྱས་ཡོད་ལ། Computer Science རང་བྱས། འདི་ནས་ང་རང་ད་AI བཟོ་ཡ་དང་འདི་ང་རང་ཟུར་ལ་སྤྱིར་བཏང་སྦྱངས་བསྡད་ཡོད། འདི་ག་ལ་ད་སོ་སོ་ད་སྔོན་མ་དེ་ཡིན་ན་ང་རོགས་པ་དེ་ལ་ད་ག་ལ་ཨེབ་དེ་མང་པོ་དེ་བཏོན་བྱས་ཙམ་པ་ད་Google Translate ནང་ལོགས་ལ་ད་རྒྱ་རོགས་པ་དེ་ཚོ་ལ་ཁོ་རང་ཚོ་གིས་ད་ཅིག་བེད་སྤྱོད་བཏང་ཙམ་པ་ང་ཚོ་བོད་ཡིག་དེ་མེད་བྱས། ད་ང་ཡ་ད་ཨེ་འདྲ་ཅིག་བཟོ་དགོས་འདུག་བསམ་ས་ང་རང་བཟོས་ཨེ་འདྲ་བྱས། རྗེས་ལ་ཁ་སྨོན་ལམ་ཁོང་ཚོ་ད་ངས་ནི་ལས་ཀ་བྱེད་དང་བྱེད་བཞིན་པ་རེད། ད་ངས་འོ་འདི་བྱས་ད་འོ་ད་འདི་ལ་མཉམ་པོ་contribute བྱེད་རྒྱུ་འདུག་ཨེ་འདྲ་བཟོས་ཤག། ཨ་ལེ། ད་ཁྱེད་འདྲ་བོ་ཆ་བཞག་ན་ཡང་སོ་སོ་དང་པོ་ཁོ་རང་ནས་སྨོན་ལམ་AI ད་ག་ལབ་དགོས་རེད། ད་ང་ཚོ་མིས་བཟོས་རིག་ནུས་རང་སྒང་ལ་ལས་ཀ་བྱེད་དགོས་བསམ་ནས་སློབ་སྦྱོང་གནང་ཡིན་ན་ག་འདྲ་ཡིན་ན། ང་ཡི་སྦྱང་ཡ་དེ་ད་Computer Science སྦྱངས་ཡིན་ར། B.Tech བྱས་ཡིན། ཨ་ནི་B.Tech ཚར་ནས་རྗེས་ལ་ད་ལྟ་ISUGA ལབ་ཞིག་ད་ཚོགས་པ་འདི་ནང་ལོགས་ལ་ཨ་ནི་ལོ་གཅིག་རིང་ག་ལ་ཨ་ནི་བོད་པ་ག་ཅིག་Language Technology ག་ལ་Open Pay Challan Project ཅིག་ཡོད་རེད། འདི་ག་ལས་ཀ་བྱས་ཡིན་ར། ཨ་ནི་འདི་ནས་ལོ་གཉིས་རིང་ག་ལ་BDRC ལབ་ནས་Buddhist Digital Resource Center དེ་ནང་ཆོས་ཀྱི་ཚོགས་པ་ནང་ལོགས་ནས་འདི་འདྲའི་resource ཡག་ཤོས་ཡོད་ཅེ་ར། བོད་པ་གི་དཔེ་ཆ་དང་དེབ་སྒང་ལ། འོ་འདི་སྒང་འོ་འདི་མཉམ་དུ་consultant བྱས་ནས་ལོ་གཉིས་བྱས་ར། ཨ་ནི་འདི་དང་མཉམ་དུ་ད་ལྟ་ང་ཚོ་སྨོན་ལམ་གྱི་AI project ལས་དུས་ཙམ་པ་ལ་ཨ་ནི་OCR དང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་འདུག་སེ་བྱས་ནས་སྨོན་ལམ་ནང་ལོགས་ལ་འཛུལ་ཞུགས་བྱས། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ད་ལྟ་executive ལ་དེ་ད་ལྟ་འཛིན་སྐྱོང་གི་ནང་ལ་སླེབས་ཡོད་རེད་བ། ཨ་ནི་ཁྱེད་རང་གིས་ད་ག་ནང་བཞིན་ཁོང་ཚོ་ཁོ་རང་ཚོ་ནང་བཞིན་གྱི་computer science དང་དེ་འདྲ་རང་ཐོག་ནས་རྒྱབ་ལྗོངས་ཐོག་ནས་ཕེབས་ཡོད་ན། མེད། ང་ད་ལྟ་སྤྱིར་བཏང་སློབ་སྦྱོང་བྱས་དེ་ད་ངས་business administration རང་ག་སློབ་སྦྱོང་བྱས་ར། ཚོང་འབྲེལ་སྡེ་ཚན་ག་བྱས་ཡིན། མཉམ་དུ་ངེད་ཀྱི་མཐོ་སློབ་ནང་སློབ་སྦྱོང་བྱེད་པའི་སྐབས་ལ་finance ངེད་ཀྱི་སློབ་སྦྱོང་བྱེད་ཀྱི་གཙོ་བོ་གཅིག་འདི་ཆགས་བསྡད་ཡོད་རེད། སྔོན་མ་ང་རང་ལས་ཀ་བྱེད་པའི་ཉམས་མྱོང་ནང་ལ་རྩིས་དང་འབྲེལ་བའི་དང་finance དང་འབྲེལ་བའི་བརྒྱུད་ར་འདི་ཐོག་ལ་ང་ཤུགས་ཆེན་པོ་ལས་ཀ་བྱས་ཡིན་ར། ལོ་10ནང་ལ། ཨ་ནི་ཡིན་ནའི་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་རིག་ནུས་མིས་བཟོས་རིག་ནུས་ཀྱི་ལས་གཞི་ཅིག་ཐོན་གྱི་འདུག་ལབ་པའི་སྐབས་ལ་ནི་ང་དང་པོ་འགྲོ་བཞིན་སར་ལས་བྱེད་ཁོང་ཚོ་བདམས་ཐོན་བྱེད་རྒྱུ་ནང་ལ་གང་ལ་ལས་གཞི་འདི་འགོ་བཙུགས་པའི་སྐོར་2022ཀྱི་ཕྱི་ཟླ་10པ་ནས་འགོ་བཙུགས་རེད། ང་ཕྱི་ཟླ་11ནས་ལས་ཀ་དེར་འཛུལ་ཞུགས་བྱས་ཡིན་ར། ད་ཁྱེད་རང་རྙིང་ཤོས་འདྲ་བོ་ཆགས་ཀྱི་ཡོད་ཟེར་བ། དམིགས་བསལ་དོ་སྣང་སླེབས་འདི་གང་ཡིན་ཞུས་པ་ན་ད་དམིགས་ཡུལ་འདི་དཔེ་ཡག་པོ་མཐོང་སོང་ར། ང་ཚོའི་སྨོན་ལམ་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དམིགས་ཡུལ་འདི་ཁོ་རང་ཞུ་བ་ན་རྒྱ་ཆེན་པོ་ཞུ་བ་ན་ད་ང་ཚོ་གི་བོད་པའི་གི་རིག་གཞུང་བྱས་ཨ་ནི་བོད་དང་ད་ཧི་མ་ལ་ཡའི་ཁུལ་ལ་ཡོད་པའི་གི་ཨ་ནི་ང་ཚོ་སྐད་ཡིག་ཁག་དེ་གའི་ད་ཅིག་ཉར་ཚགས་བྱེད་ཐུབ་ཡ་དང་དར་སྤེལ་བྱེད་ཐུབ་ཡ་དེ་ཡིན་དུས་ཨ་ནི་སོ་སོའི་སྤྱིར་བཏང་ནི་ང་བོད་ཡིག་ཐོག་ལ་ང་ཚོ་ད་སྔོན་མ་སློབ་གྲྭ་སློབ་པའི་སྐབས་ལ་བོད་ཡིག་ཐོག་ལ་ཞེ་དྲག་སོ་སོའི་འདི་མེད་གདེང་ཚོད་མེད་པ། བོད་ཡིག་ཐོག་ལ་ཅིག་བྱེད་ཐུབ་ཀྱི་རེད་བསམ། ཨ་ནི་ལས་གཞི་འདི་འདྲ་བོ་མཐོང་དུས་ཡང་ད་ང་རང་དངོས་སུ་བོད་ཡིག་ཐོག་ལ་འདི་བྱེད་མ་ཐུབ་ན་ཡང་ལས་གཞི་འདི་ཐོག་ལ་ང་མཉམ་ཞུགས་བྱས་ན་ང་རང་བོད་པའི་སྐད་ཡིག་ཉར་ཚགས་བྱེད་ཐུབ་ཡ་ལ་ངེད་ཀྱིས་ཅིག་བྱེད་ཐུབ་ཡ་ནུས་པ་ཅིག་སྟོན་ཐུབ་ས་རེད་བསམ་ཙང་འདི་གདེང་སྤོབས་ཐོག་ནས་ང་མཉམ་ཞུགས་བྱས་པ་ཡིན། ཨ་ནི་སྤྱིར་བཏང་ནས་ད་སྨོན་ལམ་AI གི་ལས་གཞི་འདི་ནང་ལོགས་ཕྱག་ལས་གནང་ཡ་ལ་ར། ག་རེ་computer science ཡིན་གཅིག་མིན་གཅིག་ཐོན་དགོས་ཀྱི་རེད་པས། ཨ་ནི་བོད་ཡིག་མཁས་པོ་དགོས་རེད་པས། ག་འདྲ་རེད། ད་མ་འོངས་པ་ང་ཚོ་གཞོན་སྐྱེས་མང་པོ་ཡོད་རེད་བ། ད་སློབ་སྦྱོང་བྱེད་བཞིན་པ་ད་ཁོ་རང་ཚོ་འདྲ་བོ་ཅིག་འདི་ནང་ལ་ལས་ཀ་བྱེད་འདོད་ཡོད་ན། ད་ཁོ་ཚོ་གལ་སྲིད་ད་ག་ལབ་དགོས་རེད། རིག་ནུས་དང་ཨེ་འདྲ་སྒང་ལ་སློབ་སྦྱོང་བྱེད་མེད་ན་ཁོ་ཚོ་ལས་ཀ་བྱེད་ཐུབ་མ་རེད། ག་འདྲ་རེད། རེད། ད་ལྟ་ད་ང་ཚོ་AI བཟོ་ཡ་དང་འདི་ཚོ་ཡིན་ན་ཁོ་software engineer རང་དགོས་ཡ་བྱས་དེ་བྱས། ད་བོད་ཡིག་འདི་ད་ང་ཚོ་ད་ལྟ་language consultant ལབ་ཡ་འདི་ཡོད། ང་ཚོ་ད་དྲི་བ་ང་ཚོ་AI དང་འདི་ཤེས་དགོས་ལ་ནི་ཁོ་ཚོ་དྲི་བ་བཏང་ཁོ་ཚོ་ཡིས་ག་འདྲ་ག་འདྲ་བྱེད་དགོས་མེད་བོད་ཡིག་ཐོག་ནས་ཅིག་ཡོད། དེ་ཚང་མ་ང་ཚོ་ཁོ་ཚོ་ལ་consult བྱེད་ཡ་རེད། ཨ་ནི་ད་གལ་སྲིད་ཡང་འདི་གཅིག་པོ་མ་རེད། ང་ཚོ་data འདི་ཡོད་གལ་ཆེན་པོ་རེད། AI བཟོ་ཡ་ཞིག་data ཞིག་འདུག་ཡང་བོད་ཡིག་རང་མཁས་པོ་རང་དེ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་ལ་ད་annotate བྱེད་ཡ་འདྲ་བོ་དང་ཅིག་translation བྱེད་ཡ་འདྲ་བོ་དང་འདི་ཚང་མ་ད་AI མ་བཟོས་ན་ཡང་ད་འདི་ཡོད་གལ་ཆེན་པོ་ཆགས་དགོས། ལགས་ལགས། ག་འདྲ་འདྲ་རེད་ཟེར་ན་སྤྱིར་བཏང་ཁྱེད་རང་ཚོ་སོ་སོ་ལ་བོད་ཀྱི་སྐད་ཡིག་སྒང་ལ་ལས་ཀ་བྱེད་ཀྱི་ཡིན་ཡོད་ན་ད་སོ་སོ་ག་ལབ་དགོས་རེད། computer ཤེས་མཁན་ཡིན་ན་computer side AI side ལ་བྱས་ཡོད་བྱས། ཡང་computer བྱེད་མ་ཤེས་ནས་བོད་ཡིག་ཤེས་ཀྱི་ཡོད། བོད་ཡིག་ཡག་པོ་ཡོད་དེ་འདྲ་ཡིན་ན་ད་ཡང་ཁོང་ཚོ་ལ་ཡི་ལས་ཀ་ཡོད་ར། གོ་སྐབས་ཡོད་ར་ལས་བྱོས་ར། ཡིན་གཅིག་མིན་གཅིག་computer science engineering དང་དེ་འདྲ་ཐོན་དགོས་ཡོད་མ་རེད། ད་ལྟ་དགེ་ཆེ་ལགས་གསུངས་ནང་བཞིན་ང་ཚོ་AI བཟོ་དུས་ཙམ་པ་ལ་ག་དུས་ཡིན་ན་སྦྱོང་བརྡར་རྒྱུ་ཆ་དེ་གལ་ཆེན་པོ་དཔེ་རེད་དོ། data ལབ་ར། data དེ་ད་གཙོ་བོ་དེ་ཆགས་ཀྱི་ཡོད་ར། data བཟོ་ཡ་ལ་ཨ་ནི་སྐད་ཡིག་འདི་སྒང་ལ་སྦྱང་དུ་བཅུག་པ་དང་མཁས་དབང་འདི་འདྲ་མེད་པ་ཡིན་ན་ཨ་ནི་འདི་ནང་ལོགས་ག་ལབ་data བཟོ་དུས་ཙམ་པ་ལ་ཁོང་ཚོ་གི་input དེ་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་ར། བྱས་ཙང་ཁོང་ཚོ་ལ་ཡང་ལས་ཀ་གི་གོ་སྐབས་ཡོད་རེད། computer ཤེས་མཁན་ཡིན་ད་ཡིན་ད་ཡིན་ར། ཨ་ལས་ཕལ་ཆེར་འདི་ཡིན་ས་ར། རྣམ་པ་ཚོས་ཀྱི་འདི་ནང་ལོགས་ལ་ད་ལྟ་བར་དུ་མི་400་500ཅིག་ཕྱག་ལས་གནང་ཡོད་གསུང་གི་འདུག་ད་ལྟ་ཡོད་བཞིན་པ་ད་ཕལ་ཆེར་130འདྲ་བོ་ཡོད་ས་རེད། དེ་འདི་ནང་ལོགས་ལ་ད་འདྲ་མི་འདྲ་ཡོད་རེད་ར། བོད་ཡིག་ཤེས་མཁན་ཡོད་རེད། ཡང་འཕྲུལ་ལས་རིག་པ་ཐོག་ལ་མཁས་པ་ཡང་ཡོད་རེད། སློབ་གྲྭ་ཕྲུ་གུ་ཡང་ཡོད་རེད་གསུང་གི་འདུག་ ད་ལྟ་བཀྲ་ཤིས་ལགས་དང་ངའི་ལས་རོགས་གཉིས་ཀྱིས་ཁོ་རང་གཉིས་ཀྱིས་འདི་ག་ལ་ངས་སྣོན་པ་ཅིག་ཞུ་ཆོག་པ་བྱེད་ར། འདི་ག་རེ་ལབ་ན་སྤྱིར་བཏང་ནས་ད་སོ་སོ་ཀམ་པུ་ཊར་ཨིན་ཇི་ནི་ཡར་དང་འདི་འདྲའི་སློབ་སྦྱོང་བྱེད་འོས་ན་ར། འདི་ཡིན་པ་ན་ང་ཚོ་མཉེན་ཆས་བཟོ་མཁན་ལབ་ནས་ཡོད་ཁོ་རང་ཚོ་ཌི་པར་མེན་ཊི་ལབ་ར་ང་ཚོའི་སྡེ་ཚན་ཁག་ཁག་ཅིག་ཡོད་རེད། ད་འདི་ལ་ང་ཚོ་ད་ལྟ་བར་དུ་མི་15་ཙམ་ཡོད་རེད་མཉེན་ཆས་ཁྱད་ལས་པ། འདི་མི་འདྲ་བ་ད་འདི་བ་ལ་གཅིག་ད་ང་ཚོ་འཛིན་སྐྱོང་རང་ཆགས་བསྡད་ཡོད་རེད། གཞན་པའི་དེ་ང་ཚོའི་གི་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཨེ་ནོ་ཊེ་ཤན་ལབ་དེ་རེད། ང་ཚོའི་སྦྱོང་བརྡར་རྒྱུ་ཆ་བཟོ་མཁན་རང་འདི་ང་ཚོའི་གི་ད་ལས་གཞི་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ད་ལྟ་དགོན་སྡེ་ཁག་གི་གྲྭ་བཙུན་ཡང་ད་འདི་མཉམ་ཞུགས་གནང་གི་ཡོད་རེད། གྲྭ་པ་དང་བཙུན་མོ་བཙུན་མ་བྱས། ཨ་ནི་འདི་མཉམ་དུ་ད་ལྟ་མཐོ་སློབ་ནང་ལ་ད་ལྟ་མཐར་སོན་པ་སློབ་ཕྲུག་ཡིན་ནའི་རེད། ཡང་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན་ནའི་རེད། མཐོ་སློབ་ནང་འདི་འདྲས་ཡོད། ཡང་ནང་ལ་བཞུགས་བསྡད་མཁན་ཡོད་ར། ཧའུ་སི་མེ་ཀར་ལབ་ཨིན་ཇི་ཐོག་ནས་ཞུ་བ་ན་ཡང་འདི་འདྲས་ཡང་ང་ཚོའི་ལས་གཞི་ཐོག་ལ་ད་གང་ལྟར་སོ་སོ་བོད་ཡིག་ཤེས་ཀྱི་ཡོད་པ་བྱས་བོད་ཡིག་ཐོག་ལ་གདེང་སྤོབས་ཡོད་པ་བྱས་མཉམ་དུ་སོ་སོ་གློག་ཀླད་ཅིག་ཡོད་པ་ཡིན་ན་ང་ཚོའི་གི་ལས་གཞི་དེ་མཉམ་ཞུགས་བྱས་པ་དང་ང་ཚོའི་གི་ཁོ་རང་ཚོ་ལ་ད་ལྟ་ཟབ་སྦྱོང་ཅིག་སྤྲད་དགོས་རེད། ད་ང་ཚོས་ཨོ་རི་ཡེན་ཊེ་ཤན་རྒྱུན་མ་བྱས་ཆེད་དུ་འདི་སྤྲད་བྱས་ཨ་ནི་ག་འདྲས་བྱས་ན་ད་ལས་གཞི་འདི་ལ་མཉམ་རུབ་བྱས་པ་ན་གལ་སྲིད་ཡང་སོ་སོ་བོད་ཡིག་བྲིས་ཡས་དང་ཀློག་ཡས་དེ་ག་མཐར་སོན་པ་ཡོད་པ་ཡིན་ན་ཨ་ནི་ལས་གཞི་དེ་མཉམ་ཞུགས་བྱེད་ཚུགས་རེད་ལབ་ཞུ་ཡས་ཡིན་ར། འདི་ནང་ལ་ད་ལྟ་རེད། ད་ལྟ་ཆ་ལས་ན་ང་ཚོའི་ད་མི་200་མ་ཟིན་ཡོད་པ་འདི་ནང་ལོགས་ན་ད་སློབ་ཕྲུག་ཡང་ཡོད་དེ་ཡོད། ཡང་སློབ་གྲྭ་ནང་ལ་ཕྱག་ལས་གནང་བཞིན་པ་དགེ་རྒན་ཡང་ཡོད། ཡང་ད་ལྟ་ག་ལེར་ལོ་ཙཱ་བ་དེ་འདྲས་ཡོད་རེད་ར། འདི་ལབ་དུས་ད་ག་བ་ག་ས་ནས་ང་ཚོ་སྤྱི་ཚོགས་འདྲ་མིན་སྣ་ཚོགས་ནས་ང་ཚོས་ཀྱི་འདི་ལས་གཞི་འདི་ཐོག་ལ་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། ལགས་སོ་ལགས་སོ། ལགས་སོ། དེ་ནས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་རྣམ་པ་ཚོས་ཀྱི་བཟོ་སྐྲུན་གནང་ཡས་འདི་ད་ཧང་སང་ཡས་ཀྱི་འདི་ནང་ལོགས་ལ་ད་ཕྱག་ལས་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད་དེ་བེད་སྤྱོད་བཏང་མཁན་ཅིག་ཡོད་ར། འོ་འདི་མི་ག་འདྲས་ཤིག་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་འདི་འཕྲུལ་ལས་རིག་པ་སྐོར་ལ་ཅི་གང་མ་ཤེས་མཁན་ཅིག་གིས་འདི་བེད་སྤྱོད་བཏང་པ་ཡིན་ན། ད་ཁོ་རང་གིས་བཏང་ཐུབ་ཀྱི་རེད་པས། ཐེངས་མ་དང་པོ་བེད་སྤྱོད་བཏང་མཁན་ཅིག་ན་འདི་ནང་ལོགས་ལ་ག་རེ་ག་རེ་མཐོང་ཡ་ཡོད་རེད། ད་ཁོ་རང་ཚོ་ལ་ཕན་ཐོགས་ཡ་ག་རེ་ག་རེ་འདྲ་བོ་ཞིག་ཡོད་རེད། སྤྱིར་བཏང་ནས་ང་ཚོ་གི་དམིགས་ཡུལ་འདི་ག་རེ་ལབ་པ་ཡིན་ན་ད་ནམ་རྒྱུན་བེད་སྤྱོད་བྱེད་མ་ཤེས་མཁན་ཅིག་ར། ཁོ་ཚོའི་ཆེད་དུ་བཟོས་ཀྱི་རུ་ཆགས་རེད་བསམ་འདུག་ཡ། གཞན་པ་ནམ་རྒྱུན་ང་ཚོ་ཏོག་ཙམ་སློབ་གྲྭ་འགྲོ་མྱོང་ཡོད་རྒྱུ་ཉམས་མྱོང་ཡོད་རྒྱུ་དེ་འདྲའི་དབྱིན་ཇི་ཤེས་ཀྱི་ཡོད་ན་ར། ད་ལྟ་སྤྱིར་བཏང་ནས་ཁོ་ར་AI་གི་དེ་འདྲའི་པྲོ་ཌག་དཔེ་མང་པོ་ཡོད་ར། མར་ཀེཊ་ནང་ལོགས་ལ་ChatGPT་འདྲ་བོ་དང་དེ་འདྲའི་དཔེ་མང་པོ་ཡོད་རེད། དེ་ཚང་མ་བེད་སྤྱོད་བྱས་འགྲིག་གི་རེད། ཡིན་ནའི་ང་ཚོ་གི་གཙོ་བོ་འདིར་ས་དེ་བོད་པ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཏོག་ཙམ་ཅིག་ར་རྒྱབ་ལོགས་ལ་ལས་བསྡད་མཁན་ཡིན་ན་འདྲ། ཨ་ནི་ཅིག་དབྱིན་ཇི་ཡག་པོ་མ་ཤེས་མཁན་དེ་འདྲས་ཀྱི་ད་དེ་ཚོ་ལ་ནི་AI་དེ་ཁོ་ཚོ་གི་ལག་པ་ལ་བེད་སྤྱོད་བྱེད་ཡ་རག་པ་དང་ཁོ་ཚོ་གི་མི་ཚེ་ནང་ལོགས་ལ་ཁྱད་པར་བཟོས་ནས་ཉི་མ་གི་ཉིན་རེའི་ནང་ལོགས་ལ་ཨ་ནི་ཅིག་གི་ར་ཕན་ཐོགས་ཡ་ཅིག་ར། དཔེར་ན་ཆ་བཞག་ན་ཅ་ལག་ཉོ་ག་འགྲོ་ན་ཅིག་སྐད་སྒྱུར་བྱེད་དགོས་ཡིན་ན། སྨོན་ལམ་གྱིས་ནི་machine translation་བེད་སྤྱོད་བྱས་ནས་བྱེད་ཡ་འདྲ་བོ་ཅིག་ཡོད་ར། དེ་འདྲའི་རོ་བྱས་བྱས་ནི་ཁོ་ཚོ་ལ་ད་དངོས་གནས་ཁ་ཡོད་ལག་ཡོད་བོད་པ་སྤྱི་ཚོགས་ནང་ལོགས་ལ་ཡོད་རྒྱུ་དེ་ཚོ་ལ་ད་ཕན་ཐོགས་ཡ་ཅིག་ར། འོ་དེ་རེད་བསམ་གི་འདུག་དེ་ལབ་དུས་ད་སུ་ཡིན་ནའི་ཀམ་པུ་ཊར་བེད་སྤྱོད་བཏང་ཤེས་མཁན་ཅིག་ན་དེ་བེད་སྤྱོད་བཏང་ཡ་ཡོད་རེད་བ། དེ་སོ་དེ་ནས་སོ་སོ་ལ་ཅིག་ཕན་ཐོགས་ཡ་འདྲ་བོ་ཅིག་ཡོད་རེད་ར་ལ། ལགས་སོ། སྤྱིར་བཏང་ང་དེ་དགེ་བཤེས་ལགས་ལ་བཀའ་འདྲི་ཞུ་དགོས་བསམ་སོང་ར། ད་དེང་སང་ད་ང་ཚོ་དྲ་རྒྱ་སྒང་ལ་བལྟས་དུས་Claude་རེད། ChatGPT་རེད། མང་པོ་ཅིག་ཐོན་གྱི་འདུག་ད་ང་ཚོ་སྨོན་ལམ་རིག་ནུས་འདི་གིས་འདི་གས་ལ་ཡ་ད་ཁ་གཏད་གཅོག་ཐུབ་ཀྱི་ཡོད་རེད་པས། ཁ་གཏད་བཅག་ཐུབ་ཀྱི་ཡོད་རེད་པས། ད་ཅིག་ཡོད་རེད་པ། ཁོ་ཚོ་དང་ད་གནས་ཚད་འདྲ་བོ་བསྡུར་ན་ག་འདྲ་འདྲ་བོ་ཅིག་ལ་སླེབས་བསྡད་ཡོད་ན། ད་ང་ཚོས་ད་ཀམ་པི་ཊི་ཤན་ཌའི་རེཀ་ཊི་ད་ཀམ་པི་ཊི་ཤན་ལབ་ད་དེ་ག་རང་མེད་ཤག་ད་ང་ཚོས་ཁོ་ཚོས་བྱེད་མ་ཐུབ་ཡ་ཞོག་ད་གེབ་ཕི་ལིང་ལབ་ད། ད་ཁོ་ཚོས་ཀྱིས་དཔེར་ན་བོད་ཡིག་ནང་ལོགས་ལ་ད་ང་ཚོས་ཅིག་བྱེད་ཐུབ་མེད་ན་འོ་འདི་ང་ཚོས་བྱེད་ཡ་བྱེད་ཡ། ད་ཡིན་ང་ཚོས་ཡར་རྒྱས་བཏང་ནས་ང་ཚོ་ཡག་པོ་བྱེད་ཡ་མེད་ཡ་བྱེད། སྤྱིར་བཏང་ནས་ད་ཊེག་ནོ་ལོ་ཇི་ཡར་རྒྱས་ཡར་རྒྱས་དེ་མང་མང་འགྲོ་ད། འོ་འདི་ཚང་མ་ལ་བོད་ཡིག་དེ་ཚོ་ཏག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 ་ཡག་པོ་ཚད་མཐོ་པོ་སླེབས་ཐུབ་ཡ་དམིགས་ཡུལ་ད། ང་ཚོ་ཌའི་རེཀ་ཊི་ཀམ་པི་ཊི་འདི་མ་བྱས་བྱས་ཨ་ནི་ཁོ་ཚོ་ལ་ད་ཡར་རྒྱས་བཏང་ཡ་ཞིག་ཏུ་ཡ་ང་ཚོས་འོ་འདི་ཞིག་བྱེད། མཉམ་དུ་དེ་བཞིན་ད་དེང་སང་མི་མང་པོ་ཅིག་གིས་ད་AI་ཞུས་པའི་སྐབས་སུ་ད་མཉམ་དུ་ཉེན་ཁ་ཆེན་པོ་ཞིག་སྐོར་ལ་ལབ་ཀྱི་འདུག་ད་ག་རེ་འདི་བེད་སྤྱོད་ལོག་པ་བཏང་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་ཆགས་ཡ་དེ་འདྲའི་སྐོར་ལ་གསུང་གི་འདུག་འདིའི་ཐོག་ལ་ཡང་རྣམ་པ་ཚོས་ཀྱིས་ཅིག་འགོག་ཐབས་རེད། དེ་འདྲའི་ཐོག་ནས་ད་ག་རེ་གནང་གི་ཡོད་རེད། ད་ང་ཚོས་ཀྱིས་ད་སྨོན་ལམ་AI་འདྲ་ཡིན་ན་ང་ཚོས་ད་ཅིག་བཟོས་ན་ད་ཅིག་ཚིག་རྩུབ་པོ་ལབ་ད་ཡང་མིན་ན་ཡིན་ཏེ་ཁ་ལ་ཏེ་politically incorrect་འདྲ་དང་ཅིག་དེ་ཚོ་ང་ཚོས་བཀག་ཡག་གི་ཐབས་ཤེས་བྱེད་དགོས། རྒྱུ་ཆ་ནང་ལོགས་རང་ནས་མེད་པ་བཟོ་ཡ་དང་ཡིན་ཏེ་ཐབས་ཤེས་བཏང་དགོས་ད། ད་གལ་སྲིད་ChatGPT་དང་དེ་ཚོ་ཁོ་རང་ཚོ་ཡང་ཅིག་དེ་ལ་ཡང་ཅིག་སྦྱོང་བརྡར་ཏོག་ཙམ་མ་ནས་ཡང་མང་པོ་ཞིག་འགྱུར་བ་འདྲ་ཞིག་བཏང་ཡ་ཁོ་ཚོ་ལགས་སོ། ད་དེང་སང་ཁ་སང་ངས་དགེ་བཤེས་སྨོན་ལམ་ལགས་ཀྱི་ཨིན་ཊར་བིའུ་ཅིག་མཇལ་སོང་ར། དེ་ནང་ལོགས་ཁོ་རང་གིས་བཟང་སྤྱོད་ཀྱི་ད་ལྟ་ད་ལྟ་ཕྱོགས་དེའི་ཐོག་ཅིག་གསུང་གི་འདུག AI་ལ་བཟང་སྤྱོད་ཀྱི་སློབ་སྦྱོང་སྤྲད་ཡ་དང་དེ་འདྲའི་སྐོར་ལ་ཅིག་གསུང་གི་འདུག་དེའི་ཐོག་ལ་ཁྱེད་རྣམ་པ་གཉིས་དགོངས་ཚུལ་ག་རེ་ཡིན་ན། སྤྱིར་བཏང་ནས་འདི་ར་ད་ལྟ་ད་AI་གི་རྗེས་མ་དཀའ་ངལ་འཕྲད་ཀྱི་རེད་ལབ་ཡ་འགྲོ། ད་ད་ལྟ་ཌིབ་ཕེག་གི་རྙོག་དྲ་དང་འདི་མང་པོ་བརྗོད་ར། དེ་ཚང་མ་ད་དཀའ་ངལ་AI་གི་ད་ཕིལ་ནང་ལོགས་ལ་དཀའ་ངལ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་རེད་ཡོད། འདི་ནང་ལོགས་ལ་ད་ང་ཚོ་བོད་པ་དེ་ཚོ་གི་དམིགས་བསལ་གྱི་ད་ཀོན་ཊི་བིའུཊ་བྱེད་ཐུབ་རེད་བསམ་གྱི་འདུག་ར། ང་རང་བསམ་པ་ལ་ད་ག་ཅི་ལབ་ན་ང་ཚོ་AI་ལབ་དུས་ཙམ་པ་ག་ཅི་ཡོད་རེད། མི་གི་ཀླད་པ་འདྲ་བོ་ཅིག་བཟོ་ཡ་ཐབས་ཤེས་ཡོད་ར། ད་མི་གི་ཀླད་པ་དང་མི་གི་སེམས་སྒང་ལ་སྐད་ཆ་བཤད་དགོས་ཡོད་ན་ནང་ཆོས་ལས་ཕྱུག་ག་ཡོད་མ་རེད་བསམ་གྱི་འདུག་ར། ངས་ནང་ཆོས་ཀྱི་ད་ཡ་བྱེད་མ་བྱེད་ཚང་མ་ག་རེ་ད་མི་གི་སེམས་པ་ག་འདྲས་བཅུན་དགོས་རེད། སེམས་པ་དང་བསམ་བློ་བཏང་སྟངས་དང་འདི་ཚོ་སྒང་ལ་བསླབ་དགོས་ར། ད་འདི་ལབ་དུས་ཙམ་པ་གལ་སྲིད་ང་ཚོ་ཡི་ནང་ཆོས་ཀྱི་ནང་ལོགས་ཀྱི་ད་ལྟ་གྲུབ་དང་འདི་འདྲས་བརྗོད་ར་ཡག་པོ་འདི་ཚོ་བེད་སྤྱོད་བྱས་བྱས་AI་ནང་འཁྱེར་སླེབས་ཐུབ་ན། ཨ་ནི་AI་ནང་ལོགས་ལ་བཟང་སྤྱོད་འཁྱེར་སླེབས་ཡ་དང་བཟང་སྤྱོད་ཀྱི་ད་ཤུགས་རྐྱེན་སྤྲད་ན་ཌི་སི་ཤན་མེ་ཀིང་ནང་ལོགས་ལ་ད་འདི་ཚང་མ་སླེབས་ར། འདི་འདྲའི་སྐབས་དུ་ནི་ང་ཚོ་ནང་ཆོས་ཀྱི་རྒྱབ་ལོགས་ལ་ལུང་དང་ཁུངས་དང་འདི་ཚོ་བེད་སྤྱོད་བྱས་ནས་རྒྱུ་མཚན་དང་འདི་ཚོ་བེད་སྤྱོད་བྱས་པ་ཡིན་ན། ང་ཚོ་གི་ད་AI་གི་ཕིལ་ལ་ཀོན་ཊི་བིའུཊ་ཆེན་པོ་བྱེད་ཐུབ་རེད་བསམ་གྱི་འདུག་ལའོ། ང་ཡི་ད་ག་རང་བསམ་གྱི་འདུག་ད་ད་ལྟ་ང་ཚོས་ཀྱི་སྤྱིར་བཏང་ནས་འགོག་ཐབས་ལབ་ན་ད་ད་ག་རང་རེད། ང་ཚོ་རིག་ནུས་བཟོ་བའི་སྐབས་ལ་གཙོ་བོ་འདི་ད་རྒྱུ་ཆ་རང་ཆགས་ཡོད་ར། སྦྱོང་བརྡར་རྒྱུ་ཆ་སྦྱོང་བརྡར་ད་ང་ཚོ་བྱིས་པ་ཅིག་ལ་ད་སྐད་ཡིག་བསླབ་པ་གཅིག་པ་གཅིག་རྐྱང་རེད་ཡོད། སྐད་ཡིག་བསླབ་པའི་སྐབས་ལ་བྱིས་པ་འདི་ལ་རྒྱུ་ཆ་ག་རེ་སྤྲད་ན་འདི་ཤེས་སོང་བྱིས་པ་འདི་ཡར་སྦྱང་གི་ར། འདི་རུ་ཀླད་པ་འདི་ཡར་འདི་གསོ་བའི་སྐབས་གཅིག་པ་གཅིག་རྐྱང་ད་AI་གི་མིས་བཟོས་རིག་ནུས་ཀྱི་འགྲོ་སྟངས་བྱོས་ར། ད་ག་རང་གཅིག་པ་གཅིག་པྲོ་གྲ་མིང་ལབ་ར། འདི་ད་ག་རང་གཅིག་པ་གཅིག་རྐྱང་ར། ང་ཚོ་མི་གཅིག་ཡར་གསོ་བའི་སྐབས་ཆུང་ཙག་ནས་ཡར་གསོ་བའི་སྐབས་ལ་ཁོ་རང་ལ་ཁོར་ཡུག་དང་འདི་ག་ཚོད་ག་རེ་བསྐྲུན་དགོས་ན་ད་ག་རང་མི་འདི་ད་ག་རང་ཇི་མ་ཇི་བཞིན་ཡར་ཆགས་ཀྱི་འདུག་ཨ་ནི་འདི་ལབ་དུས་ང་ཚོས་ཀྱི་ད་ལྟ་ང་ཚོས་ཀྱི་ཚོགས་པའི་གི་ད་ག་ལབ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་གཙོ་བོ་དམིགས་བསལ་དོ་སྣང་སྤྲད་དགོས་ཡ་འདི་སྦྱོང་བརྡར་རྒྱུ་ཆ་ནང་ལོགས་ལ་ཁོ་རང་ལ་ཡོད་ཅིག་དཔེ་ཡག་པོ་ང་ཚོས་ཀྱི་ཞུ་དག་བྱེད་བྱས་ཡོད། རྒྱུ་ཆ་ཅིག་ལྷད་མེད་པ་དེ་འདྲས་ཡར་སྤྲད་ཐུབ་ཡ་ཅིག་ར། འདི་ང་ཚོས་ཀྱི་ད་གལ་ཆེ་ཤོས་རུ་བརྩི་དགོས་ར། འོ་འདྲ་བརྩི་དགོས་རེད། འདི་གཅིག་རེད། ཨ་ནི་ད་ང་ཚོ་ད་ལྟ་དཀའ་ངལ་ལབ་ན་གཙོ་བོ་ག་རེ་འཕྲད་ཀྱི་འདུག་ཞུ་བ་ན། ད་ལྟ་ང་ཚོ་སྤྱིར་བཏང་ནས་གཞོན་སྐྱེས་བརྡ་འཕྲིན་སྒང་ལ་IT་རང་སྒང་ལ་སློབ་སྦྱོང་བྱེད་མཁན་དེ་ཉུང་ཉུང་ཡོད་དུས། ང་ཚོས་ཀྱི་ད་ལྟ་ལས་གཞི་འདི་འདྲ་བོ་ཡིན་ན་ཡང་ད་དུང་སྤྱིར་བཏང་ནུས་པ་འདི་ལས་ཆེ་བ་འཕེལ་ཡ་ཡོད་རེད་བསམ་གྱི་འདུག་ར། འདི་ཡིན་དུས་ཡང་ད་ལྟ་ནུབ་ཕྱོགས་ཁག་ནང་ལ་མཐོ་རིམ་ནང་སློབ་སྦྱོང་བྱེད་དེ་གཞོན་སྐྱེས་མང་པོ་ཡོད་རེད་བསམ་གྱི་འདུག་ར། AI་སྒང་ལ། ཨ་ནི་རྣམ་པ་ཚོ་གི་འདི་སྡིངས་ཆ་འདི་བརྒྱུད་ནས་ང་ཁོ་རང་ཚོ་ལ་ཅིག་ཞུས་ན་བསམ་ཟེར་ར། གལ་སྲིད་འོ་དེ་འདྲ་ཡིན་པ་ན་ཁྱེད་རང་ཚོ་སྤུན་མཆེད་ཡིན་ནའི་རེད། ནང་མི་ནང་ལ་སུ་ཡོད་པ་ན་ང་ཚོ་གི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡ་ཡིན་ར། ལས་རིམ་འདི་ཐོག་ནས་གང་ཡིན་ཞུས་ན་ད་ལྟ་ང་ཚོ་གཞོན་སྐྱེས་ད་དུང་འདི་ལས་མང་ང་IT་སྒང་ལ་སློབ་སྦྱོང་བྱེད་མཁན་ཡོད་ན་ད་ད་དུང་ལས་གཞི་འདི་ཡ་ཚགས་ཚུད་བཏང་ཡ་དང་ཡག་ལ་བཏང་ཡ་གི་ད་ལྟ་ང་ཚོ་ནུས་པ་ཐོག་ནས་བལྟས། རེད། རྣམ་པ་ཚོ་ད་ལྟ་ཡོད་པ་འདི་གི་འདི་གམ་གནང་ཐུབ་ཅན་མ་འོངས་པ་མ་ད་དུང་འདི་ལས་ལྷག་སླེབས་པ་ཡིན་ན། ད་དུང་ཡར་རྒྱས་ལ་ད་མཐའ་ཡོད་མ་རེད་བ། ལགས་སོ། སྤྱིར་བཏང་ནས་ང་དགེ་བཤེས་ལགས་འདི་དྲི་བ་འདི་མགོ་ནས་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ང་ཚོས་ཀྱི་ད་AI་བེད་སྤྱོད་བཏང་མཁན་མང་པོ་ཅིག་ལ་བཀའ་འདྲི་ཞུས་ཡིན་པ། ཁོ་རང་ཚོས་ལབ་ཀྱི་འདུག་སྤྱིར་བཏང་ནས་AI་བེད་སྤྱོད་བཏང་པའི་སྐབས་སུ་ང་ཚོ་སྨོན་ལམ་AI་ལ་དེ་འདྲ་གི་མྱོང་ཚོར་བྱུང་སོང་གསུང་གི་འདུག་ར། ད་ཆོས་དང་ཨེ་འདྲ་སྐོར་སྐད་ཆ་དྲིས་ན་ལན་དང་ག་རེ་ཡིན་ནའི་ཏག་ཏག་ཡོང་གི་འདུག་ཡིན་ནའི་ཡང་སྲིད་སྐོར་ལ་སྐད་ཆ་སླེབས་དུས་ག་ལ་ད་རྒྱ་ནག་གི་ནམ་རྒྱུན་སྤྱིར་བཏང་ནས་ཆབ་སྲིད་ཡིན་ནའི་རེད། ཚོང་ཡིན་ནའི་རེད། དྲ་རྒྱ་ཡིན་ནའི་རེད། འཕྲུལ་ལས་ཚང་མ་ནང་ལ་ཁོང་ཚོའི་ཤུགས་རྐྱེན་འདི་སླེབས་ཀྱི་འདུག་སྲིད་ཀྱི་ཐོག་ནས་སྐད་ཆ་དེ་འདྲ་དྲིས་དུས་ཡང་ཁ་ཤས་ལ་ལན་མ་བརྒྱབ་ནས་བཞག་བཞག་གི་འདུག་ལབ་ཡ་དེ་འདྲ་འདུག་ཨེ་འདྲས་འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ན། ཨེ་འདྲས་དམིགས་བསལ་ད་ལན་མ་བརྒྱབ་ལབ་ནས་ཨེ་འདྲས་ད་བཟོས་གོ་མ་རེད། ཡང་མཚམས་མཚམས་ད་ང་ཚོས་ངས་ད་གིན་ལབ་ནང་བཞིན་ང་ཚོའི་གི་གཙོ་བོ་འདི་ད་གཞན་པ་ད་Google་གི་Translate་ཡོད་རེད། ད་དེ་འདྲ་མང་པོ་ཡོད་ལ། ཡིན་ནའི་ཁོང་ཚོས་གི་བྱེད་ཐུབ་པ་དེ་ང་ཚོས་གཅིག་པ་གཅིག་རྐྱང་བྱེད་ན་ང་ཚོས་ད་འདི་མི་ཡང་བྱེད། ཁོང་ཚོས་བྱེད་མ་ཐུབ་ད་Buddhist་ལབ་ཡ་ད་ང་ཚོ་ནང་ཆོས་ད་ཨེ་འདྲའི་སྐོར་ལ་ང་ཚོ་ཤུགས་མ་རྒྱག་ད་དེ་ཚོ་ཡང་ཏིས་ཏིས་ཁོ་ར་ཡང་ང་ཚོ་ཅི་ལ་ཡ་ཏིས་མ་ལྷག་སྐྱོ་འགྲོ་དེ་ཚོ་ཡང་ཁ་ཤས་མཚམས་མཚམས་ལན་རྒྱག་གི་མ་རེད། ད་འདི་ཁོ་རང་ཊེག་ནོ་ལོ་ཇི་ཁོ་རང་རང་གི་ད་སྐྱོན་འདྲ་བོ་བྱེད། ང་ཚོས་ཡི་དམིགས་བསལ་བཀག་ཡ་འདི་གལ་ཆེ་གོ་མ། འདི་ལ་མ་རེད། རྣམ་པ་ཚོས་བཀག་གི་ད་ཡོད་མ་རེད། ཡིན་ནའི་འདི་ཡི་འགོག་རྐྱེན་དེ་མེད་པ་བཟོ་ཡའི་ཐབས་ལམ་འདྲ་བོ་ཡོད་རེད། རེད། ད་ང་ཚོ་རྒྱུ་ཆ་མང་ང་ཟ་ཨ་ནི་འདི་བྱེད་པ་ན་འདི་ལ་ད་ང་ཚོ་འདི་ཕན་པ་འདྲ་རྒྱག་ཡ་ད་དེ་ཚོ་ལ་ཡར་རྒྱས་བཏང་ཡ་ལ་འོ་འདི། ལགས་སོ། ལགས་སོ། དེ་ནས་ད་ད་ལྟ་རྣམ་པ་གསུམ་དེ་ལ་ད་སྨོན་ལམ་རིག་ནུས་ཀྱི་ལས་གཞི་དེ་ངོ་ཚབ་བྱེད་ནས་ཕེབས་ཡོད་རེད། དེ་ཡིན་ནའི་རྣམ་པ་ཚོ་ནང་བཞིན་གྱི་ད་གཞོན་སྐྱེས་དཔེ་མང་པོ་ད་ལྟའི་ཆ་ལ་ད་130་འདྲ་བོ་ཅིག་རྡ་རམ་ས་ལ་རང་ལ་ད་ལྟ་སྨོན་ལམ་མངོན་འགྱུར་གྱི་མཛད་སྒོ་དང་འབྲེལ་ནས་དེ་ཕེབས་བསྡད་ཡོད་རེད་བ། ད་ག་ནང་བཞིན་དེ་མཉམ་དུ་ལས་ད་ཕྱི་ལོགས་ནས་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། རྣམ་པ་ཚོས་ཀྱི་ད་སྤྱིར་བཏང་ནས་ད་དེང་སང་ང་ཚོ་གོ་ཡ་ལས་ད་རྒྱ་གར་གྱི་ཚོང་ལས་ཁང་དེ་འདྲའི་ནང་ལ་ཕྱག་ལས་གནང་བ་ཡིན་ན་རྣམ་པ་ཚོས་ཀྱི་ད་ལྟ་གི་ད་སི་ཀིལ་ཞུ་གི་རེད་བ། སོ་སོ་གི་ཡོན་ཏན་ཡོད་པ་འདི་ལ་ཡ་གླ་ཆ་དང་ཨེ་འདྲ་གང་ཅིའི་ཐོག་ནས་ཧང་སང་ཡག་པོ་རག་གི་འདུག་ད་ག་རེ་ཟླ་བ་ལ་འབུམ་གཅིག་གཉིས་གསུམ་བཞི་ལྔ་ཨེ་འདྲ་བར་དུ་གསུང་གི་འདུག་དེ་འདྲ་ཡོད་དུས་ག་ལ་ཡང་རྣམ་པ་ཚོས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚུར་སླེབས་ནས་དེ་འདྲས་ཀྱི་ལས་གཞི་ཐོག་ལ་ཕྱག་ལས་གནང་བའི་སྐབས་སུ་ཡང་འདི་ལ་མྱོང་ཚོར་མ་འདྲ་བ་ཞིག་རེད། ཡང་ཅིག་ག་འདྲ་ཞིག་འདུག་རེད། ད་འདི་སྤྱིར་བཏང་ནས་ད་ ཀམ་པ་ནི་ཆེན་པོ་ཅིག་ལ་ད་དཔེ་གླ་ཆ་ཆེན་པོ་རག་ནས་ད་ལས་ཀ་ཆུང་ཆུང་བྱེད། ད་སོ་སོ་གི་ལས་ཀ་ག་བྱེད་ཡོད་མེད་དེ་མགོ་ཞེ་དྲག་མ་ཚོས་རོ་ཞེ་ལྷག་རེད་ར། ད་དེ་བ་ད་ལྟ་འགྲོ་ཡིན་ན་སོ་སོ་ཀམ་པ་ནི་ཆུང་ཆུང་བྱེད་ཡིན་ནའི་ད་ཨིམ་པེག་ལས་ར་ད་དཔེ་ཆེན་པོ་བྱེད། སོ་སོ་མཐོང་མི་ཡིན་དེ་ལམ་ཁ་ཐུག་ཙམ་ཡང་སྐད་ཆ་འགྲོ་བཤད་དེ་ཚོ་ཡག་པོ་འདུག་འདུག་ལ་ལ། ད་ཅིག་སོ་སོ་ད་ཡང་ཅིག་ང་ད་ང་རང་གི་ཀོ་མུ་ནི་ཊི་ལ་ཅིག་ཀོན་ཊི་བིའུ་ཊི་བྱེད་ཡོད་བསམ་ཡ་ཅག་སོ་སོ་ཡི་ད་ཕན་ཐོགས་འདི་འདི་ངས་ད་དེ་གལ་ཆེ་འདུག་མཐོང་གི་འདུག་ལ། ད་གཞན་པ་ད་ང་ཚོ་ད་ལྟ་འོང་ད་ལབ་པ་ནང་བཞིན་ད་པེ་ཤ་འདུག་མང་པོ་ཡོད་པ་ད་ཡིན་ནའི་ཅིག་འདི་འདི་ར་ཡོད་མ་ར། ད་སོ་སོ་གི་ཅིག་སྐྱིད་པོ་འཇོག་ད་བྱས། ཨ་ནི་ངས་ད་ཅིག་ང་རང་གི་ད་ང་རང་ད་ནི་བར་དུ་ཊི་སི་ཝི་ལ་ཚོ་ད་ཡིན་ཕྱིན་ནི་ད་ང་རང་ཚོ་གི་ལེང་གུ་ཨེཇ་ད་འདི་ཚོ་དཔེ་གལ་ཆེན་པོ་ར། འོ་འདི་ཚོ་ལ་ད་ཅིག་བྱེད་ཡོད་བསམ་ནི་ད་སོ་སོ་ཅིག་ཚོར་བ་བྱོས་ད་འོ་འདི་གི་ད་པེ་ཤ་ག་ཚོད་ཡིན་ནི་ལས་མཐོ་བ་འདུག་མཐོང་གི་འདུག་ལགས་ལགས། ད་བཀྲ་ཤིས་ལགས་འདྲ་བོ་ཆ་བཞག་ན་སྨོན་ལམ་རིག་ནུས་ཀྱི་ལས་གཞི་འདི་ནང་ལ་ཕྱག་ལས་གནང་པ་དང་འབྲེལ་ནས་ཡང་སོ་སོ་གི་འདོད་བློ་ཁེངས་ཤོས་འདྲ་བོ་ལབ་དགོས་རེད། ཡང་བརྗེད་མ་ཐུབ་པའི་གནད་དོན་འདི་འདྲ་གང་བྱུང་མྱོང་ཡོད་པས། ད་སྤྱིར་བཏང་ནས་ག་རེ་འདུག་ལབ་ན་ང་ཚོ་ལས་ཀ་བྱེད་ཀྱི་ད་མོ་ཊི་ཝེ་ཤན་འདྲ་བོ་ཅིག་ལབ་དགོས་ར། དེའི་ནང་ལོགས་ལ་ད་ཤུགས་རྐྱེན་ཆེན་པོ་ཅིག་ག་རེ་ཐེབས་འདུག་ལབ་ན་ང་ཚོ་ད་ལྟ་བོད་པའི་གི་ལེང་གུ་ཨེཇ་ཊེག་ནོ་ལོ་ཇི་ག་ལས་ཀ་བྱེད་ཡོད་དུས་ཙམ་པ་ལ་ད་ལྟ་ང་ཚོ་ལས་ཀ་བྱེད་བཞག་རྒྱུ་འདི་ཡག་པོ་བྱུང་བ་ཡིན་ན་ད་ར་ལས་ཀ་འདི་གི་བཀའ་དྲིན་ལ་བྱས་བྱས་བོད་པའི་ནི་སྐད་ཡིག་ཡིན་ན་དེབ་ཡིག་ཆ་ག་རེ་ཡིན་ན་འདི་ཚང་མ་ཀམ་པུ་ཊར་ནང་སླེབས་ཚར་དུས་ཙམ་པ་ཌི་ཇི་ཊལ་ཆགས་ཚར་དུས་ཙམ་པ་ལ་འདི་ནེག་སི་ཊི་ར་ད་ལོ་5000 6000 7000 ག་ཚད་ཡིན་ན་འདི་རིང་ག་ལ་ད་གནས་ཐུབ་ཡ་དང་ཨ་ནི་འཛམ་གླིང་གི་ལེང་གུ་ཨེཇ་གཞན་པ་ནང་བཞིན་མཉམ་དུ་ཨ་ནི་དཔུང་པ་གཅིག་པ་བྱས་བྱས་འགྲོ་ཡ་ཡོད་རྒྱུ་བཟོ་ཐུབ་ཡ་གི་ད་འདི་འདྲས་ཀྱི་སྒང་ལ་ལས་ཀ་བྱེད་ཀྱི་ཡོད་བསམ་ནས་ག་དུས་ན་ཉི་མ་རྟག་པར་ལས་ཀ་བྱེད་དུས་ཏིས་དབྱིངས་འགྲོ་དང་སེམས་ཤུགས་འགྲོ་དང་སྐྱིད་པོ་འགྲོ་དེ་འདུག་ཡ། འདི་གི་ད་མ་འོངས་པ་ད་ང་ཚོ་བོད་ཀྱི་རང་བཙན་དང་འཐབ་རྩོད་དོན་དག་ལ་ད་དངོས་སུ་ཞེ་པོ་ཅིག་བྱེད་མ་ཐུབ་ན་སྐད་ཡིག་འདི་ག་ལ་བདག་པོ་ཡག་པོ་རྒྱག་ཐུབ་ན་གཞན་པ་དེ་ཚོ་མཉམ་དུ་འགྲོ་འགྲོ་ཡ་བྱོས་ར། དེ་བྱས་ནི་སྤྱིར་བཏང་ནས་ང་ཚོ་ད་ལྟ་སྨོན་ལམ་ལ་ཆ་བཞག་ན་རྒྱ་གར་ཀམ་པ་ནི་དང་ནི་བས་གཅིག་པ་གཅིག་རྐྱང་སྤྲད་མ་ཐུབ་ན་ཡིན་ནའི་རྒྱ་གར་ཀམ་པ་ནི་གི་སྤྲད་ཡ་དེ་ད་ག་དུས་ཡིན་ན་མེཆ་བྱེད་ཡ་གི་ཐབས་ཤེས་དེ་བྱེད་དགོས་རེད་ཡ། གླ་ཆ་གང་ནས་ཡིན་ན་ད་ར། སུ་སླེབས་པ་ཡིན་ན་སོ་སོ་སི་ཀིལ་དང་ཊེ་ལེན་ཊི་ཡོད་ན་འདི་ལ་དཔག་པའི་པེ་ཤ་ཡི་སྤྲད་གི་ད་ཨིན་ཌ་སི་ཊི་སི་ཊེན་ཌར་ལབ་ར། རྒྱ་གར་ཡིན་ན་ད་ང་ཚོ་རྒྱ་གར་བསྡད་དུས་རྒྱ་གར་ཨིན་ཌ་སི་ཊི་སི་ཊེན་ཌར་ག་རེ་སྤྲད་ཀྱི་ཡིན་ན་འོ་དེ་སྤྲད་ཐབས་ཤེས་ཚང་མ་ལ་བྱེད་དགོས་རེད་ལ། ལགས་སོ། ཉི་མ་ལགས་འདི་སྐོར་ལ་བཀའ་འདྲི་ཞུ་དགོས་བསམ་སོང་། ཁྱེད་རང་གི་མྱོང་ཚོར་འདྲ་ཞིག་ལབ་རོགས་སོ་སོ་གི། ལགས་སྤྱིར་བཏང་ནི་ད་འཛམ་གླིང་སྤྱི་ཡོངས་ལ་ད་འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་ར། ཨ་ནི་ང་ཚོ་གི་ཚོགས་པ་འདྲ་ཆ་བཞག་ན་ད་པ་ཡོ་ནི་རིང་ཨིན་ཇི་ཐོག་ནས་ཞུ་ན་ད་དང་པོ་འདྲ་ཆགས་ཡོད་རེད། འདི་གཅིག་ད་ལྟ་ང་ཚོའི་གི་བོད་པའི་གི་ནང་ཆོས་ནང་ཡོད་པའི་གི་ལྟ་གྲུབ་ཤུགས་ཆེན་པོ་འདི་ཕར་ཌི་ཇི་ཊལ་ནོ་ལེཇ་ནང་ལ་ཕར་བསྒྱུར་བྱས་ནི་གློག་ཀླད་ཐོག་ལ་ཡང་ཉར་ཚགས་བྱེད་ཐུབ་ཡས་བྱོས་ར། ད་འདི་སྐད་ཡིག་འདི་ང་ཚོ་བོད་པ་ཙམ་མིན་པ་བོད་པའི་ནང་ཆོས་སློབ་སྦྱོང་བྱེད་མཁན་ཡིན་ནའི་རེད། ད་འདི་དང་འདི་འདྲ་བ་སྐད་ཡིག་འདི་ཕར་འཛམ་གླིང་སྤྱི་ཡོངས་ལ་ཁྱབ་ཐུབ་པ་ཨེག་སེ་སི་བལ་བཟོ་ཐུབ་ཡས་འདི་ད་ང་ཚོའི་གཙོ་བོ་གཅིག་ལས་ཀ་གཅིག་འདི་བྱེད་བསྡད་ཡོད་རེད། ད་དངོས་ཡོད་ཁ་ཡོད་ལག་ཡོད། ད་འཕྲུལ་ལས་ཐོག་ལ་ང་ཚོ་ད་ལྟ་ཡང་རྗེས་ལུས་ཤུགས་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། ད་དངོས་ཡོད་གནས་ཚུལ་ཞུས་པ་ཡིན་ན་ར། ཡིན་ནའི་ད་ང་ཚོ་རྗེས་ལུས་ཐེབས་སོང་ལབ་ན་ཡང་འདི་བསྡད་མ་བསྡད་ཅིག་ང་ཚོ་ངོས་ནས་ད་ཅིག་གོམ་པ་མདུན་སྤོས་ཅིག་བྱས་པའི་ཐོག་ནས་ཨ་ནི་ལས་གཞི་འདི་རུ་ད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ད་གཙོ་བོ་འདི་ཨི་ནི་ཤེ་ཊིབ་ཐོག་ནས་ད་ལས་ཀ་འདི་ང་ཚོ་བྱེད་ཐུབ་པ་བྱུང་ཡོད་ར། ད་འདི་ནང་ལོགས་ནས་ད་ང་ཚོས་ཀྱི་ད་ལྟ་མཉེན་ཆས་བཟོ་མཁན་འདྲ་བོ་ཆ་བཞག་པ་ན་གཞོན་སྐྱེས་ནང་ལོགས་ལ་རྒྱ་གར་གྱི་ཀམ་པ་ནི་ཆེན་པོ་དེ་འདྲའི་ནང་ལ་བཟོ་གྲྭ་ནང་ལས་ཀ་བྱེད་བྱས་ད་ཁོ་རང་ཚོ་གི་ད་ལྟ་དགེ་བཤེས་ལགས་ཁོ་རང་དངོས་སུ་གསུངས་པ་འདྲ་བོ་རེད། ད་ཕ་གིར་གླ་ཕོགས་ཡག་པོ་ཡོད་པ་ན་ཨ་ནི་སེམས་ཁམས་ཐོག་ལ་དཀའ་ངལ་ཡོད་པ་ཤུགས་ཆེན་པོ་ཅིག་མཐོང་བྱས་ཨ་ནི། འོ་ད་ང་འདི་ལས་ང་རང་གླ་ཆ་ཆུང་བ་བྱུང་ནས་སེམས་ཁམས་སྐྱིད་པ་བྱས་སོ་སོ་གི་རྩ་དོན་ཐོག་ལ་ཅིག་བྱེད་ཐུབ་ཡས་ཀྱི་ནུས་པ་སྤུངས་ས་ས་ཆ་ཅིག་འདུག་བསམ་ཡས་དེ་ད་ང་ཚོ་གི་ལས་གཞི་དེ་གཅིག་ཆགས་འདུག་འོ་ད་ང་ཚོའི་ལས་གཞི་འདྲ་བ་གཞན་པ་ཡོད་སྲིད་ར་སྤྱི་ཚོགས་ནང་ཡིན་ན་ང་ཚོའི་ལས་གཞི་དེ་དེ་འདྲའི་གཅིག་ད་ག་ལོར་སོ་སོ་གདེང་སྤོབས་བྱེད་ཐུབ་ཡས་ཅིག་དང་ཡང་མཉམ་ཞུགས་བྱེད་ཐུབ་ཡས་རྩ་དོན་ཐོག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་ཅིག་བྱེད་ཐུབ་ཡས་དེ་ཨ་ནི་ང་ཚོ་གི་གཅིག་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ལས་བྱེད་ཐོག་ལ་ཆ་བཞག་ན་ལས་བྱེད་ད་སྤྱིར་བཏང་འདི་རེད། ལས་གཞི་ག་རེ་ཡག་པོ་ཡོད་ན་སེམས་ཤུགས་ཡོད་རེད་ཆ་ཚང་ཡོད་རེད། ད་ང་ཚོ་བོད་པ་ཡིན་པ་ཙམ་གྱིས་ཨ་ནི་མཐའ་མའི་མཐའ་མཇུག་ལ་ང་ཚོ་འགན་ཆེན་པོ་ཞིག་ཡོད་རེད་བ། ད་སོ་སོ་སྐད་ཡིག་ཡིན་ནའི་རེད། རིག་གཞུང་ཐོག་ལ་ཉར་ཚགས་བྱེད་དགོས། ཡིན་ནའི་ད་ཡིན་ནའི་སོ་སོ་གི་ཡང་འཚོ་བ་དེ་ཡང་གལ་ཆེན་པོ་ཞིག་རེད་བ། ཨ་ནི་འཚོ་བ་གལ་ཆེན་པོ་ཡིན་ན་ད་ང་ཚོའི་གི་ཚོགས་པ་འདྲ་བོ་ཆ་བཞག་པ་ན་ཨ་ནི་ལས་བྱེད་ཀྱི་གླ་ཕོགས་དེ་ཚོས་གང་ཐུབ་ཐུབ་ཅིག་ག་ལོར་དེ་རྒྱ་གར་ཀམ་པ་ནི་ཆེན་པོ་དེ་འདྲའི་གཅིག་པོ་སྤྲད་མ་ཐུབ་ན་ད་བཀྲ་ཤིས་ལགས་ཞུ་བ་ནང་བཞིན་རེད། ད་གང་ཐུབ་ཐུབ་ཀྱིས་ང་ཚོ་ཐག་ཉེ་བོ་འདྲ་བོ་ཅིག་སྤྲད་ཐུབ་ཡས་ཀྱི་ང་ཚོ་གི་ད་འབད་བརྩོན་བྱེད་བཞིན་པ་ ཆེན་པོ་རེད་བ། ཡང་ངས་ཟེར་མཁན་དེ་ག་དུས་ནས་ཀྱི་ད་དངུལ་གྱི་ཕྱོགས་ཀྱི་དེ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་རེད་བ། ག་རེ་མོ་ག་རེ་བྱས་ནས། གཞོན་སྐྱེས་བརྡ་འཕྲིན་ཐོག་སློབ་སྦྱོང་བྱེད་མཁན་མང་པོ་ཡོད་བ་ནས་ད་སོ་སོ་གི་འཚོ་བ་ལ་ལྟ་བྱས་དཀའ་ངལ་འཕྲད་བྱས་ཨ་ནི་ཕྱི་རྒྱལ་ཁབ་ལ་མང་པོ་ད་ཕེབས་འགྲོ་ད། གཅིག་ང་ཚོ་འཚོ་བ་རང་ལ་ལྟ་ནས་ཡིན་དུས་ད་ང་ཚོའི་གི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་གཅིག་ག་ཡིན་ལབ་ན་ད་མི་དེ་ཡ་གཅིག་གསོ་སྐྱོང་བྱེད་ཐུབ་པ་ཡིན་ན་རི་ཊེན་བྱེད་ཐུབ་པ་ཡིན་ན་དེ་ཡང་ང་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད་ར། ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད། མི་གསོ་སྐྱོང་བྱེད་ཐུབ་པ་ཡིན་ན། དམིགས་བསལ་གྱི་འཕྲུལ་ལས་རིག་པ་དང་འབྲེལ་ནས་མང་ཤོས་དེ་ད་ལས་བྱེད་ཉར་ཐུབ་ཡས་དེ་དཀའ་ལས་དཔེ་འདུག་ཨ། ལས་ཕྱག་ལས་ད་ཡག་པོ་གནང་གི་རེད་དེ་ཡང་ཁོང་ཚོ་ལམ་སང་གཞན་པ་ཅིག་ལ་ཕར་འགྲོ་བཞག་དུས་དེའི་དཀའ་ངལ་དེ་ཡོད་རེད་བ། ལགས་སོ། ད་དེ་ནས་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ད་རྣམ་པ་ཚོས་ཀྱི་ད་ལྟ་སྨོན་ལམ་རིག་ནུས་ཀྱི་ལས་གཞི་དེ་2022་ལོ་ལ་འགོ་ད་དབུ་འཛུགས་གནང་ཡོད་རེད། ད་ལྟ་ལོ་2་འགྲོ་གི་ཡོད་རེད། ད་རིང་མིན་སྤྱི་ཟླ་11་གི་ཚེས་3་ཉིན་མོ་དེ་ལ་ད་རྣམ་པ་ཚོས་ཀྱི་མངོན་འགྱུར་མཛད་སྒོ་ཐེངས་མ་གཉིས་པ་དེ་ཚོགས་ཀྱི་ཡོད་རེད་བ། ད་ལྟ་བར་དུ་ཡོད་བཞིན་པ་དེ་ལ་ཡ་ད་ལྟ་ཡིག་སྒྱུར་དང་ཀློག་འདོན་སྒྲ་འཛིན་དང་ཡིག་འཛིན་རིག་ནུས་དེ་གའི་བཞི་དེ་ད་རྣམ་པ་ཚོས་ད་ལྟ་བར་དུ་ད་བཟོས་གྲུབ་པ་རེད། བེད་སྤྱོད་བཏང་བཞིན་པ་རེད། ད་མ་འོངས་པ་ཡོང་གི་བསྡད་པའི་ནང་ལོགས་ལ་ད་ཡང་ཅིག་འཕྲུལ་རིག་གི་རྣམ་པ་གསར་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་རེད། ད་ངས་ལབ་ནང་བཞིན་ང་ཚོས་ད་གཙོ་བོ་དེ་ད་ལྟ་AI་ལབ་ཡ་དེ་ཚོ་ལ་པེ་ཤག་གི་ཡོད་ཁེ་བ་བཟོས་གོ། ད་དེ་བཟོ་ཡ་དེ་ཚོ་གོང་དཔེ་ཆེན་པོ་བྱས་ཀམ་པ་ནི་ཆེ་ཡ་ཆེ་ཡ་གི་ཡག་བཟོས་འདུག་ཡ་པ་ད་100%། ད་འོ་ཙམ་པ་ང་ཚོས་ཀྱི་དེ་ཚོ་ལ་ད་མཉམ་པོ་ཀོ་ལེབ་བྱེད། རྒྱུ་ཆ་བོད་ཡིག་དེ་རྒྱུ་ཆ་ང་ཚོ་གི་ཨེབ་ཆུང་ཆུང་བཟོ་གི་དེ་རྒྱུ་ཆ་མང་པོ་བཟོ་ཡ་ད་དེ་ཚོ་སྤྲད་བཞིན་ད་ཁོང་ཚོ་ཡར་རྒྱས་བཏང་ད་རྡོག་རྡོག་ང་ཚོ་བོད་ཡིག་ད་བོད་སྐད་དེ་ཡར་རྒྱས་བཏང་ཡ་དང་བོད་སྐད་དེ་ལེང་གུ་ཨེཇ་དེ་ཡར་རྒྱས་བཏང་ཡ་ཙམ་པ་ཊེག་ནོ་ལོ་ཇི་དེ་ཡར་རྒྱས་བཏང་ཡ་ཙམ་པ་འོ་འདི་ཚོས་ཀོན་ཊི་བིའུ་ཊི་བྱས་དང་ད་ད་ལྟ་ཡང་ད་ང་ཚོ་གི་AI་གསར་གསར་མང་པོ་སླེབས་ད་གསར་གསར་མང་པོ་སླེབས་ཙམ་པ་ཡང་འོ་འདི་ཚོ་ལ་ཡང་ང་ཚོ་བོད་ཡིག་སྐད་ཅིག་བླུག་ཡ་དང་དེ་ཚོ་ད་ང་ཚོ་ད་ག་ལ་ཊྲའི་ལོ་ཇི་ཨེག་སི་པེ་རི་མེན་ཊི་ད་འདི་བྱས་དོ་འོ་འདི་བྱས། གཅིག་ག་ད་ང་ཚོ་གི་ད་སྤྱིར་བཏང་འདི་ད་ག་རང་རེད། ད་ང་ཚོ་ད་ལྟ་AI་རིག་ནུས་ཁོ་རང་གི་འཕྲུལ་ལས་ཁོ་རང་གི་འཛམ་གླིང་སྤྱི་ཡོངས་ཀྱི་སྡིངས་ཆ་འདི་འདུག་སེ་ལྟ་བ་ན་ཅིག་ཚོང་ར་འདྲ་ཆགས་བསྡད་ཡོད་རེད། མར་ཀེཊ་ཆགས་ཡོད་རེད། AI་འདི་ནང་ལོགས་ལ་ད་མི་གི་དགོས་མཁོ་ལ་ལྟ་བྱས་ཨ་ནི་ཅ་ལག་མ་སོང་ན་བཟོས་ཐུབ་ཡ་ཆོག་ར། ད་ང་ཚོ་གི་ཚོགས་པ་ཅིག་གི་ལྟ་སྟངས་ག་འདྲས་ལྟ་གི་ཡོད་ཞུ་བ་ན་ལས་གཞི་འདི་ཐོག་ནས་ད་བོད་པ་ཡོངས་ལ་ང་ཚོ་ད་ལྟ་ཉམས་ཞིབ་ཅིག་བྱས་ཡོད། ད་ནི་མེ་ཊི་རིག་སི་གི་མེ་པིང་གི་ང་ཚོ་ཉམས་ཞིབ་ཅིག་བྱས་ཡོད། ཉམས་ཞིབ་འདི་ནང་ལ་སྐད་ཡིག་ལབ་ཡ་དེ་ད་ག་རང་རེད་བ། སྐད་ཡིག་དེ་བེད་སྤྱོད་མ་བྱས་པ་ན་ནི་ག་ལེ་ག་ལེ་ཕར་བརླག་ཕྱིན་ཡ་ཆགས་ཀྱི་ཡོད་དུས། ད་འདི་ནང་ལོགས་ལ་ང་ཚོས་ཀྱི་ད་ག་འདྲས་ང་ཚོ་སྐད་ཡིག་དེ་བེད་སྤྱོད་མ་བྱེད་པ་རྒྱུ་མཚན་གང་ཡིན་ན་ལབ་ཡ་ཅིག་ཡོད་རེད། ཝའི་ལབ་ཡ་ཅིག་ཡོད་རེད། འདི་དྲི་བ་བསྐུར་བའི་སྐབས་ལ་ང་ཚོ་ཉམས་ཞིབ་བྱེད་པའི་སྐབས་ལ་ཨ་ནི་ད་ང་རང་མཚོན་པའི་ང་ཚོ་མང་པོ་ཅིག་གིས་ད་ང་ཚོ་ཡི་གེ་ཕར་ཡི་གེ་གཏོང་རེས་བྱེད་པའི་སྐབས་ལ་ཕལ་ཆེར་གྱིས་ཨིན་ཇི་བྲིས་ཡ་དགའ་བ་བྱེད་པ་དང་ཨ་ནི་བོད་ཡིག་དེ་ཏོག་ཙམ་ཅིག་ཉུང་བ་ད་གཞན་པའི་ག་རེ་ག་འདུག་ཞུ་ན། དེ་འདྲ་ཡིན་དུས་ཨ་ནི་ང་ཚོ་དྲི་བ་བསྐུར་བའི་སྐབས་གཞོན་སྐྱེས་མང་པོ་གཞོན་སྐྱེས་ཡིན་ནའི་ད་ལོ་ན་འདྲ་མ་འདྲ་དེ་སྤྱི་ཚོགས་ནང་དེ་འདྲས་ཅིག་ཆེ་བའི་ཉམས་ཞིབ་བྱེད་པའི་སྐབས་ལ་མང་པོ་ཅིག་ག་ལ་ཡོད་ད་འདི་ནང་དག་ཆ་ནོར་རེད་གི་དག་ཆ་ནོར་གི་རེད་བསམ་ནས་འདི་ཅིག་སེམས་ལ་ཅིག་ཡོད་ར། ད་ཞན་ཆ་འདི་འདི་ཐོག་ནས་ཨ་ནི་བོད་ཡིག་ནང་བྲིས་ཀྱི་མེད་ལབ་ཡ་འགྲོ། ད་འདི་དང་འདི་འདྲ་བ་གི་ད་ཞིབ་ཕྲ་དཀའ་ངལ་མང་པོ་ཞིག་འདུག་ར། བྱས་ཙང་ད་ང་ཚོའི་གི་ཚོགས་པ་གི་དེ་འདྲའི་འགྲོ་དཀའ་ངལ་བརྗོད་ར། ད་དེ་དཀྱིལ་མ་ལ་གེབ་ལབ་ར། དེ་བར་སྟོང་འདི་ད་ང་ཚོ་ག་འདྲས་རྒྱག་དགོས་འདུག་རིག་ནུས་ཀྱི་ཐོག་ནས། འདི་ང་ཚོ་གི་ད་གཙོ་བོ་འགྲོ་ཞིག་ད་ལྟ་སླེབས་ཀྱི་བསྡད་པའི་གི་ཨ་ནི་སྨོན་ལམ་མངོན་འགྱུར་གཉིས་པ་ནང་ལ་ང་ཚོ་གི་དེ་འདྲའི་འགྲོ་ཞིག་ཡང་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ནང་ལ་སྐད་ཡིག་འདི་ད་ལྟ་ཤི་ངེས་ཡང་བེད་སྤྱོད་མ་བྱེད་མཁན་ཚོ་ལ་བསྐྱར་དུ་བེད་སྤྱོད་བྱེད་ཐུབ་ཡས་ཀྱི་འདི་ང་ཚོ་གི་ཅིག་གལ་གྱི་ཡོད། ལགས་སོ། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་ང་ཚོ་ལས་རིམ་ད་ག་རང་མཚམས་བཞག་དགོས་བྱེད་ས་རེད། ཡང་རྣམ་པ་ཚོས་ཀྱི་ལས་རིམ་ཐོག་ལ་མ་ཕེབས་སྔོན་ལ་ཡ་ང་ད་རེས་འདི་བཤད་ཀྱི་ཡིན་བསམ་མེད་འགྲོ་ཡང་གསུང་ཡ་མ་རག་པ་དེ་འདྲ་བྱུང་ཡོད་ན་ད་ལྟ་ཐུང་ཐུང་ཞིག་གསུང་རོགས་གནང་ཞུ་གི་ཡིན་ར། ཚང་མ་ལོ་ལ་ད་ག་ལོ་འབོད་སྐུལ་ཞུ་ཡ་ཅིག་ཡིན་ར། གང་ཡིན་ཞུ་བ་ན། ད་ལྟ་སྤྱིར་བཏང་ནས་ང་ཚོ་ད་བོད་ལུང་པ་ཤོར་རེད། ང་ཚོ་ད་བཙན་བྱོལ་ལ་མར་སླེབས་ཤིང་ང་ཚོ་འགན་ཡོད་ཤུགས་ཆེན་པོ་ར། ཨ་ནི་འོན་ཏེ་འདི་ང་རང་མཐོ་སློབ་ནང་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོའི་འཚོ་བ་ག་འདུག་ལབ་ན། རྩ་དོན་ཐོག་ལ་ཅིག་བྱེད་དགོས་ལབ་དེ་ཕལ་ཆེར་པོ་ལི་ཊི་ཀལ་སའེན་སི་དང་དེ་འདྲའི་སྒང་སློབ་སྦྱོང་མང་པོ་བྱེད་དགོས། ད་ང་རང་འགྲོ་ན་ཚོང་འབྲེལ་སྒང་སློབ་སྦྱོང་བྱེད་ངས་ང་དང་འདྲ་ངེད་ཀྱི་འཛིན་གྲོགས་མང་པོ་ཅིག་པོ་ལི་ཊི་ཀལ་སའེན་སི་དང་སའི་ཁོ་ལོ་ཇི་སྒང་སློབ་སྦྱོང་མང་པོ་བྱེད་ཀྱི་འདུག་ར། ཨ་ནི་པོ་ལི་ཊི་ཀལ་སའེན་སི་ད་ད་ལྟ་འདུག་སྤྱི་ཚོགས་ནང་དངོས་སུ་ལྟ་བ་འགྲོ་ན་པོ་ལི་ཊི་ཀལ་སའེན་སི་སློབ་སྦྱོང་བྱེད་མཁན་མང་པོ་ཅིག་གི་ནུས་པ་འདི་གམ་ཐོན་མ་ཐུབ་པ་འགྲོ་ཞིག་ང་རང་གི་ཁ་ཡོད་ལག་ཡོད་དེ་འདྲ་བྱུང་སོང་ར། འདི་ལ་དུས་ཡང་ང་ཚོའི་གི་རྩ་དོན་ཐོག་ལ་ལས་ཀ་བྱེད་ཐུབ་ཡ་ལ་ཡང་སི་མཱར་ཊར་ཝེ་ལབ་ར། འདི་ལ་ད་ལྟ་ད་ལོ་གཞོན་སྐྱེས་ཡོད་མཁན་མང་པོ་ཅིག་ནང་ལ་ཁྱེད་རང་ཚོ་མ་འོངས་སློབ་སྦྱོང་ག་རེ་བྱེད་དགོས་འདུག་བསམ་ན། ཁ་ཡོད་ལག་ཡོད་ཀྱི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྒང་ལ་སློབ་སྦྱོང་བྱེད་ཐུབ་ན་དངོས་གནས་སོ་སོ་ཀ་རི་ཡར་ལ་ཅིག་མདུན་ལམ་ལ་ཧང་སང་ཡ་ཕན་ཐོགས་པོ་དང་འཚོ་བ་ལ་ཅིག་ཕན་ཐོགས་ཡ་བྱས་མཉམ་དུ་ཡང་རྩ་དོན་ཐོག་ལ་ནུས་པ་སོ་སོ་སྐད་ཡིག་ཐོག་ནས་ཡང་སྐད་ཡིག་ཉར་ཚགས་བྱེད་ཡ་ལ་ནུས་པ་ཤུགས་ཆེན་པོ་ཅིག་སྟོན་ཐུབ་ཀྱི་རེད་བསམ་གི། འདི་ལ་དུས་ངེད་ཀྱི་གཞོན་སྐྱེས་ཡིན་ནའི་རེད། སུ་ཡིན་ནའི་ད་ཕོ་མོ་ཚང་མ་ལ་འབོད་སྐུལ་ཞུ་ཡ་ཅིག་ལ་ཨ་ནི་ཁྱེད་རང་ཚོ་གི་ད་ག་ལོར་ང་ཚོ་གི་ཏིས་ཅིག་བསམ་བློ་རྒྱ་ཆེན་པོ་བཏང་བྱས་ཡང་བརྡ་འཕྲིན་སྒང་ལ་IT་རང་སྒང་ལ་སློབ་སྦྱོང་བྱེད་ཐུབ་ན་ནུས་པ་ཤུགས་ཆེན་པོ་ཅིག་སྟོན་ཐུབ་ཡ་ཡོད་རེད་བསམ་གི་འདུག་ང་ཚོ་རྩ་དོན་རང་ལ་འདི་བྱས་ཆེད་དུ་འདི་ངས་འབོད་སྐུལ་རང་ཡིན་ར། ཨ་ནི་འདི་མཐའ་མ་གཅིག་རང་ཅིག་ཞུ་ཆོག་ཅིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་གི་ཨ་ནི་ད་ག་ལོར་མཐོ་རིམ་ག་ལོར་མཐོ་རིམ་ནང་སློབ་སྦྱོང་བྱེད་བཞིན་པ་སློབ་མ་མང་པོ་སློབ་སྦྱོང་འགྲིམ་བཞིན་པ་མང་པོ་ཡོད་ར། དེ་ནང་ལ་ཁ་ཤས་ཀྱིས་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྒང་སློབ་སྦྱོང་གནང་བཞིན་པ་ཡི་དེ་འདྲས་འདུག་ར། ང་ཚོ་ཧ་གོ་ཡ་ཁ་ཤས་མེད་པ་དེ་འདྲས་འདུག་ར། ཨ་ནི་ཁྱེད་རང་ཚོ་འགྲོ་ཡིན་པ་ན་སྐུ་མཁྱེན་ང་ཚོ་ལ་ཡིན་གཅིག་ང་ཚོ་ཚོགས་པ་ལ་ཡིན་གཅིག་འབྲེལ་བ་བྱེད་རོགས་གྱིས། ང་ཚོས་ད་ང་ཚོ་ཨིན་ཊརན་ཤིབ་པོ་རོ་གྷ་རམ་ལབ་ར་འདི་འདྲས་ཅིག་ང་ཚོ་གི་ད་ལྟ་བྱེད་བཞིན་སྐོར་ལས་ཀ་བྱེད་ཀྱི་ཡོད་རེད། འདི་ཐོག་ནས་ཁྱེད་རང་ཚོ་མཉམ་ཞུགས་བྱེད་ན་ང་ཚོ་དཔེ་ཐུགས་ཕན་གསོས་ཡོང་ས་རེད་ཞུ་ཡ་ཡིན་ར། དེ་འདྲས་འགྲོ་ཞུ་ཡ། ད་ང་ཚོ་སྔོན་མ་ང་རང་ཡང་ད་སྔོན་མ་ག་རེ་བསམ་སོང་ན་ད་བོད་ སྤྱོད་བཏང་མཁན་ཞོར་ལ་ད་ང་ཚོ་དཔེ་ཆུང་ཆུང་འདྲ་བོ་བྱས། ད་ང་རང་ཚོ་བོད་པ་མ་ཤེས་གཞན་པ་མེད་བཟོ་ད་བསམ་གྱི་ཡོད། ད་ཡིན་ནའི་འོ་འདི་འདྲ་མ་འདུག་ད་རྗེས་ད་ལྟ་འདི་ལས་ཀ་བྱེད་ཙམ་པ་བྱེད་མཁན་མི་མང་པོ་དཔེ་འདུག་ཅིག་ག་མི་མང་པོ་གིས་བེད་སྤྱོད་ད་སྦྱང་མཁན་གྲོལ་མཁན་མང་པོ་དཔེ་འདུག་ད་འདི་ཚོ་ལ་ད་ང་ཚོ་བོད་པ་ལ་ང་ཚོ་གི་པྲོ་ཝའིཌ་བྱེད་དགོས་ད་ཊུལ་སི་འདི་ཚོ། ད་ཁོང་ཚོ་ལ་བྱེད། ཨ་ནི་ཁོང་ཚོ་གིས་ང་ཚོ་རོགས་པ་བྱེད་ཡ་ཅོ། ང་ཚོ་ལ་ད་ད་ལྟ་ཡོད་པ་ཁ་ལོ་ང་ཚོ་དཔེ་ཆ་མང་པོ་ཡོད། འདི་ཚོ་ལ་ཁོང་ཚོ་དཔེ་ད་ཁ་ལོ་དགའ་བོ་བྱེད་ད། འོ་འདི་ཚོ་ནང་ལོགས་ལ་རི་སར་ཆི་བྱེད་ཡ་འདི་ཚང་མ་ང་ཚོ་ཕན་ཐོགས་ཡ་ད། དེ་ཡིན་ཙམ་པ་ད་ང་ཚོ་གི་ད་སི་ཀོབ་ཆུང་ཆུང་འདྲ་བོ་བཟོས། ད་དེ་ལ་བེད་སྤྱོད་འདི་ད་ལས་ཀ་བྱེད་ན་ད་ཏིས་མ་ཞིག་ཡོད་མ་བསམ་ཡ་ཅོ་ད། ད་འདི་མ་ད་ད་དཔེ་ཆེན་པོ་བྱེད། འདི་ག་ལ་ད་ཡུ་ནི་ཝར་སི་ཊི་ཆེན་པོ་ཆེན་པོ་ཡུ་སི་བར་ཀི་ལི་ལ་ཡ་འདྲ་བོ་དང་། ཨ་ནི་ཧི་བྷྲུ་ཡུ་ནི་ཝར་སི་ཊི་ད་ལན་ཌན་ཡུ་ནི་ཝར་སི་ཊི་མང་པོ་ང་ཚོ་ད་ང་ཚོ་སྐད་ཆ་མང་པོ་བཤད་ད། ད་ཁོང་ཚོ་ཚང་མ་དཔེ་འདི་ནང་ལ་འབྲེལ་བ་ཆེན་པོ་ད། ཨ་ནི་ང་ཚོ་འདི་བྱེད་ཙམ་པ་སོ་སོ་ད་སྒེར་ལ་ད་ཅིག་ཁ་ལ་རི་སར་ཆི་བྱེད་ཡ་དང་འདི་ལ་ད་དཔེ་གོ་སྐབས་ཆེན་པོ་རག་ཡ་ཅོ། ད་གལ་སྲིད་ཁྱེད་རང་གིས་ད་འདི་གཞན་པ་ཅིག་བྱེད་པ་ཡིན་ན་ད་འདི་ལ་ཕལ་ཆེར་ཕལ་ཆེར་སླེབས་ཡ་ད་ཡིན་མ་བསམ་གི། ད་སོ་སོ་ལེང་གུ་ཨེཇ་སོ་སོ་རང་ལ་ཕན་ཐོགས་ཡ་ཅོ། ད་ཨེཌ་ཝན་ཊེཇ་འདྲ་བོ་ཅིག་རེད་ཤག་འོ་འདི་འདྲ་བོ་ཅིག་ལགས་སོ། ད་ནི་ང་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ད་ད་ལྟ་མངོན་འགྱུར་གྱི་གྲ་སྒྲིག་དང་འབྲེལ་ནས་ད་ཕྱག་ལས་མང་པོ་ཡོད་རེད་དེ། ཡང་དེ་རིང་དེ་དུས་ཚོད་བཏོན་ནས་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ད་དགེ་བཤེས་ལགས། རྣམ་པ་ཚོས་ཀྱི་སྨོན་ལམ་རིག་ནུས་ཀྱི་ལས་འཆར་འདི་འགོ་བཙུགས་ནས་ད་ལོ་2་འགྲོ་གི་ཡོད་རེད། ད་རིང་མིན་སྤྱི་ཟླ་11་གི་ཚེས་3་ཉིན་མོ་ལ་ཡང་སྨོན་ལམ་མངོན་འགྱུར་གྱི་མཛད་སྒོ་ཐེངས་མ་གཉིས་པ་དེ་ད་ཚོགས་རན་པ་ཆགས་བསྡད་ཡོད་རེད་བ། སྤྱིར་བཏང་ནས་ད་ལས་གཞི་འདི་འགོ་བཙུགས་པ་ནས་ཕྱིན་ད་ལྟའི་བར་ལ་ཡང་ད་ཅིག་དེའི་བརྒྱུད་རིམ་འདྲ་བོ་ཅིག་ཡོད་རེད་བ། ད་འདི་ནང་ལོགས་ལ་འགྱུར་བ་ག་རེ་ག་རེ་ཐེབས་མེད་འདི་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ། ལགས། རྩ་བའི་ད་ལྟ་ང་ཚོས་ད་ལྟ་དེ་AI་གི་ལས་གཞི་དེ་ད་འདི་དང་པོ་ང་ཚོས་ག་རེ་ཟེར་དགོས་རེད། ཡིག་སྒྱུར་བྱེད་ཡ་དང་དེ་ནས་ད་སྒྲ་ད་ག་ད་གློག་གི་བོད་སྐད་རྒྱག་ཡ་དང་ཨ་ནི་སྒྲ་ཡི་གེ་ཕབ་ཡ་དང་ཨ་ནི་དེ་ནས་ཡི་གེ་ངོས་འཛིན་བྱེད་ཡ་དེ་ད་ཡིན་ང་ཚོས་བཟོས་ནས་ད་ད་ལྟ་བར་དུ་ག་ད་དེ་སྔོན་མ་བལྟས་ན་ཞེ་དྲག་ཡར་རྒྱས་འགྲོ་ཡ་རེད། ཨ་ནི་དེ་མིན་པའི་ད་ང་ཚོ་གི་མཉེན་ཆས་གལ་ཆེན་པོ་ཁ་ཤས་ཅིག་གི་ད་དེ་ཟླ་བ་11་པའི་ཚེས་པ་3་ལ་འདོན་ཡ་དེ་འདྲ་རེད། ད་གཅིག་དེ་ཁོ་སྔོན་མ་དེ་ནས་རྒྱུ་ཆ་དེ་ཞེ་དྲག་འགྱུར་བ་འགྲོ་ཡོད་རེད། ཡར་རྒྱས་འགྲོ་ཡོད་རེད། གཉིས་པ་དེ་འཕྲུལ་ལས་ཀྱི་འགྲོ་སྟངས་དེ་འགྱུར་བ་ད་ཟླ་བ་ཟླ་བ་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་གོ། དེ་བཞིན་དུ་ད་སྔོན་མ་ལ་བལྟས་པ་ན་ཞེ་དྲག་ཡར་རྒྱས་འགྲོ་ཡོད་རེད་ནའང་། ལགས་སོ། དགེ་བཤེས་ལགས། ད་ང་ཚོ་ད་ད་དགེ་བཤེས་ལགས་ཀྱི་ལས་གཞི་འདིའི་ཐོག་ལ་ཕྱག་ལས་གནང་མཁན་ཚང་མ་འདྲ་བོ་ཅིག་ད་མང་ཆེ་འདྲ་བོ་ཅིག་གཞོན་སྐྱེས་ཆགས་ཀྱི་འདུག་ཨ་ལ། ད་གཞོན་སྐྱེས་ཀྱི་འདིའི་ནང་ལོགས་ལ་ད་ཅིག་སོ་སོའི་ངོས་ནས་འདི་ནང་ལོགས་ལ་ག་ལ་ཞབས་འདེགས་ཞུ་ཡས་རེད། ད་ཁོ་རང་ཚོས་ཀྱི་ད་ཆ་ཤས་ལེན་ཕྱོགས་ཅིག་རེད་བ། འོ་འདི་སྐོར་ལ་ཅིག་གསུང་རོགས། ལགས། སྤྱིར་བཏང་ང་ཚོ་ད་ལྟ་སྨོན་ལམ་ད་ལྟ་བརྡ་འཕྲིན་ཞིབ་འཇུག་ཁང་ངོས་ནས་བྱས་པ་ན་ལས་གཞི་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་གཅིག་ཚིག་མཛོད་ཀྱི་ལས་གཞི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་AI་གི་ལས་གཞི་དེ་མུ་མཐུད་ནས་འགྲོ་གི་ཡོད་རེད། ཚིག་མཛོད་དེ་སྔོན་མ་ཚིག་མཛོད་ཆེན་པོ་བྱས་པ་འོ་དེ་མུ་མཐུད་འགྲོ་གི་ཡོད་རེད། ཡང་དེ་མིན་པའི་ང་ཚོ་གཅིག་སྐད་ཡིག་སྦྱང་ཡག་གི་ཚིག་མཛོད་དེ་ད་རིམ་པ་གསུམ་ཅིག་ང་ཚོས་མགྱོགས་པོ་སྟོན་གྱི་རེད། ཁོ་དེ་ཡང་ཁོ་ང་ཚོ་གི་དམའ་རིམ་དང་འབྲིང་རིམ། འབྲིང་རིམ་ལ་ཡང་ཁོ་དམའ་འབྲིང་དང་མཐོ་འབྲིང་གཉིས་ཡོད་རེད་པ། ཁོ་འོ་ད་འདི་འདྲའི་གི་མཉེན་ཆས་དེ་འདྲ་ཅིག་བཟོ་བསྡད་ཡོད་རེད། ཨ་ནི་དེ་ནས་ང་ཚོ་ད་ཌི་ཇི་ཊལ་ལའི་བྲེ་རི་འདི་སྒང་ལ་ཡང་ང་ཚོ་མི་མང་པོ་ཅིག་བྱས་ནས་ད་ལྟ་རྒྱ་གར་གྱི་ཀམ་པ་ནི་ཅིག་དང་ང་ཚོ་མཉམ་འབྲེལ་བྱས་བྱས་འདི་སྒང་ལ་ལས་གཞི་ཅིག་འགྲོ་བསྡད་ཡོད་རེད། ཨ་ནི་དེ་ནས་ད་གཙོ་བོ་དེ་ང་ཚོ་དེ་སྨོན་ལམ་AI་གི་ལས་གཞི་འདི་སྒང་ལ་འགྲོ་གི་ཡོད་དུས། ད་རྡོག་རྡོག་ཟླ་ཉིན་འདྲ་བོ་ཅིག་ནང་ལ་ཧ་ལམ་མི་300་ཙམ་གྱིས་འདི་སྒང་ལ་ད་ང་རང་ཚོའི་ད་བརྒྱ་ཆ་99་གཞོན་སྐྱེས་རང་རེད། འདི་སྒང་ལ་ང་ཚོ་བོད་པ་རེད། ཨ་ནི་དེ་ནས་ད་ལོ་རྗེས་མ་འདྲ་བོ་བྱས་པ་ཡིན་ན་ཡང་ང་ཚོ་ཕལ་ཆེར་མི་150 60་ཅིག་ལས་ཀ་བྱེད་ཀྱི་རེད། འདི་སྒང་ལ་གང་ཡིན་ཟེར་ན་ད་ང་ཚོས་ཅིག་གི་ལས་ཀ་མི་ཞེ་པོ་བྱེད་དགོས་དེ་ཚོ་གང་ལ་གང་འཚམ་ཅིག་གཙང་མ་ཆགས་འགྲོ་གི་རེད་པ། ཁོ་འདི་འདྲ་རེད། ཨ་ནི་དེ་བྱེད་དུས་ཡང་ང་ཚོས་སྔོན་མ་འདྲ་བོ་ཡིན་ན་མི་ལས་ཀ་དེ་མ་བྱས། ཨ་ནི་ཡང་ཁོ་ཤེས་ཡོན་གྱི་གནས་ཚད་དེ་འདྲའི་ཚད་མཐོ་བོ་རེ་ཞིག་དགོས་ཀྱི་ཡོད་མ་རེད། ད་རིམ་པས་ང་ཚོ་ཡང་ཤེས་ཡོན་གྱི་གནས་ཚད་དེ་ཡར་མཐོ་རུ་འགྲོ་གི་ཡོད་རེད། ཨ་ནི་མིའི་གྲངས་ཀ་དེ་མར་ཉུང་འགྲོ་གི་ཡོད་རེད། སྤྱིར་བཏང་གི་དེ་འདྲ་རེད། དེ་ནང་ནས་ད་ང་ཚོ་གཞོན་སྐྱེས་རེད་མང་ཆེ་བ་རེད་པ། ཁོ་བརྒྱ་ཆ་99་རེད། ཨ་ནི་ལྷག་པར་དུ་དེ་ནང་ང་ཚོ་གི་ཅིག་བུད་མེད་འདྲ་བོ་ཆ་བཞག་པ་ཡིན་ན་བརྒྱ་ཆ་45་ཅིག་ད་ལྟ་ཕྱག་ལས་གནང་བསྡད་མཁན་ད་ལྟ་ང་ཚོའི་ཅིག་འཛིན་སྐྱོང་ཡིན་ན་རེད། ལས་ཀ་ད་ཕྱོགས་ག་ས་ག་བ་ལས་བུད་མེད་འདུག་ཆགས་བསྡད་ཀྱི་ཡོད་རེད་ནང་། ལགས་སོ། ད་ཕྱི་ཟླ་11་གི་ཚེས་3་ཉིན་མོ་སྨོན་ལམ་མངོན་འགྱུར་གྱི་ད་མཛད་སྒོ་ཐེངས་མ་གཉིས་པ་དེ་ཚོགས་ཡ་ཡིན་དུས། ཡང་འདི་གི་གྲ་སྒྲིག་ག་འདྲ་འགྲོ་གི་ཡོད་ན། འདིའི་ཆེད་དུ་ད་ལྟ་དེ་རྡ་རམ་ས་ལ་ལ་ཡ་ད་ཡང་ཕྱི་ལོགས་ནས་ནམ་རྒྱུན་རྣམ་པ་ཚོས་ཀྱི་ལས་གཞི་ཐོག་ལ་ཕྱག་ལས་གནང་མཁན་མང་ཆེ་རི་མོཊ་ཞུས་ཏེ་སོ་སོ་ས་གནས་ནས་གནང་གི་ཡོད་ར། ད་ལྟ་དེ་ལ་ཡང་ཅིག་ད་མི་འཛོམས་ག་འདྲ་འགྲོ་བྱུང་། ལགས། ད་ལྟ་ང་ཚོ་དེ་ལ་ཡ་ད་གཙོ་བོ་དེ་ང་ཚོ་མཉེན་ཆས་བཟོ་མཁན་ད་མི་13་འདྲ་བོ་ཅིག་ད་ལྟ་དེ་ཚུར་ཕེབས་བསྡད་ཡོད། ང་ཚོ་དེ་མཉམ་དུ་ལས་ཀ་བྱེད་དགོས་ཡ་རིགས་མང་པོ་འདུག་ཨ་ནི་ཡང་དེ་ནས་ད་སུ་ཡང་ཅིག་སྐད་ཆ་བཤད་ཡ་དང་དེ་ཚོ་ གཅིག་རེད། ཨ་ནི་དེ་ནས་ཡང་ཁོ་གཅིག་འཛིན་སྐྱོང་འགན་འཁྱེར་མཁན་དང་ཨ་ནི་རྒྱུ་ཆ་དང་འདི་འདྲ་གི་འགན་འཁྱེར་མཁན་འོ་འདི་བྱས་བྱས་ནས་ཕལ་ཆེར་མི་20་རྩ་གྲངས་ཤིག་ད་ལྟ་དེ་སླེབས་བསྡད་རེད། ནམ་རྒྱུན་ན་ད་ང་ཚོ་དེ་གཅིག་རྒྱུན་ལྡན་གྱི་ལས་ཤག་མ་གཏོགས་གཞན་སོ་སོ་ད་དེ་དྲ་རྒྱའི་སྒང་ལས་ཀ་བྱེད་བསྡད་རེད་པ་ལ། འོ་དེ་འདྲ་རེད།